འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་153་དེ་ཅིག་གསན་ན་བསམས། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་153་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གསུམ་གྱི་སྐོར་ལ་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ལབ་ན། ད་དེ་ད་ལྟ་མདང་དགོང་ང་ཚོ་དེ་འདྲ་གི་ད་སྤྱི་ཟླ་8་པའི་ཚེས་15་ད་ལྟ་རྒྱ་གར་ལ་རང་བཙན་རག་གི་དེ་འདྲ་ཉིན་མོ་ཅིག་རེད་བ། འོ་ད་དེ་གི་སྐོར་ལ་ཅིག་བཤད་ན་བསམས། ད་ཡང་དེའི་སྐོར་ལ་བཤད་ཀྱི་དེ་འདྲ་གི་ད་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ལྟ་མདང་དགོང་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གི་ངོས་ནས་ཨ་ནི་ད་དེ་གི་དུས་ཆེན་དེ་དང་འབྲེལ་བའི་དེ་འདྲ་གི་ད་གཏམ་བཤད་གལ་ཆེ་བོ་ཞེ་པོ་ཅིག་བྱས། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་རྡོག་རྡོག་ང་ཚོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་མདང་དགོང་ད་དེ་འདྲ་དེ་གི་རྒྱ་གར་གྱི་སྲིད་བློན་མོ་དི་ངོས་ནས་གཏམ་བཤད་ག་རེ་ག་རེ་བྱས་རེད། ཨ་ནི་དེ་གི་གཏམ་བཤད་དེ་ཚོ་ལ་གཞི་བཞག་བྱས་ཨ་ནི་མ་འོངས་པ་རྒྱ་གར་གྱི་ངོས་ནས་ད་རྒྱ་གར་ཡར་རྒྱས་བཏང་ན་འཆར་གཞི་ག་རེ་ག་རེ་བྱེད་ཡ་རེད་ལབ་མཁན་དེ་ཚོ་སྐོར་ལ་ཅིག་བཤད་ཡ་ཞིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དེ་ད་ངས་ག་རེ་ཟེར་དེ་འདྲ་ད་ངས་བརྙན་ཐུང་བཟོ་མཁན་ཁ་ཤས་ཤིག་ང་ལ་དེའི་སྐོར་ལ་རེ་བ་ཡང་བརྒྱབ་སོང་རེད་བ། ཁོ་ཚོ་རེ་བ་ག་རེ་བརྒྱབ་འདུག་ལབ་ན། ཨ་ནི་སྐུ་ཞབས་ཁྱེད་རང་གིས་ད་གང་ལྟར་མདང་དགོང་དེ་འདྲ་རྒྱ་གར་གྱི་སྲིད་བློན་མོ་དི་ངོས་ནས་གཏམ་བཤད་ག་རེ་ག་རེ་བྱས་མེད་སྐོར་ལ་ཅིག་བཤད་ཐུབ་ན་ཡག་པོ་ཞིག་ཡོང་ས་རེད་ཅིག་ལབ་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་གི་སྐོར་ལ་བཤད་ཅིག་ཆགས་བསྡད་ཀྱི་ཡོད། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ད་དེ་ག་རེ་སྐོར་ལ་ཆགས་ལབ་ན། ད་དེ་སྤྱིར་བཏང་དེ་ད་མདང་དགོང་ངས་དེ་ད་བརྙན་ཐུང་150་ནང་ལ་52་ནང་ལ་བཤད་ཐབས་ཤེས་བྱས་དེ་ཡིན་ན་ད་བཤད་བྱུང་མ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་མདང་དགོང་བཤད་མ་ཐུབ་དེ་ད་དེ་རིང་འདི་ལ་བཤད་ཀྱི་ཐབས་ཤེས་ཅིག་བྱས་རེད་བ། ད་དེ་ག་རེ་སྐོར་ལ་ཆགས་ལབ་ན། ཨ་ད་ཨབ་གྷ་ནི་སི་ཐན་གྱི་སྐོར་ལ་ཅིག་ཆགས་ཀྱི་ཡོད། ཨབ་གྷ་ནི་སི་ཐན་གྱི་རེད་བ། ད་ཨབ་གྷ་ནི་སི་ཐན་གྱི་སྐོར་ལ་བཤད་ཀྱི་ཡང་གནད་འགག་འདྲ་ག་པར་ཐུག་ལབ་ན། ཨ་ནི་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8་པའི་ཚེས་15་དེ་ཨ་ནི་རྒྱ་གར་ལ་རང་བཙན་རག་གི་ཉིན་མོ་ཞིག་ཡིན་པ་ནང་ལྟར་གྱི་ཨ་ནི་ད་དེ་གི་ཉིན་མོ་ད་ག་རང་ལ་ད་ན་ནིང་2021་ལ་ཨ་ནི་ཏཱ་ལི་བན་གྱི་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་ལ་ཉིན་ཚང་མ་ཟ། ཡང་མིན་ན་ཨབ་གྷ་ནི་སི་ཐན་གཞུང་དེ་ཨ་ནི་ཉིན་མོ་དེ་ནས་བཟུང་བྱས་ཁོ་ཚོ་གིས་ད་འཛིན་སྐྱོང་བྱེད་འགོ་བཙུགས་ཡོད། རྡོག་རྡོག་བཤད་པ་ན་ཨ་ནི་ན་ནིང་2021་གི་ཟླ་བ་8་པའི་ཚེས་15་ནི་ཨ་ནི་ད་གང་ལྟར་ཏཱ་ལི་བན་གྱིས་འཛིན་སྐྱོང་བྱེད་འགོ་བཙུགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ན་ནིང་2021་གི་སྤྱི་ཟླ་8་པའི་ཚེས་15་ནི་ཨ་ནི་ད་ད་ལོ་2022་ཀྱི་སྤྱི་ཟླ་8་པའི་ཚེས་15་བར་དུ་ལོ་གཅིག་ཏག་ཏག་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ལོ་གཅིག་གི་ནང་ལ་ཨ་ནི་ད་ཏཱ་ལི་བན་གྱི་ངོས་ནས་ཡང་སྙིང་ཨབ་གྷ་ནི་སི་ཐན་ལ་འགྱུར་བ་ག་རེ་ག་རེ་ཅིག་བཏང་རེད། ཨ་ནི་འགྱུར་བ་དེ་ཚོ་ཡང་སྙིང་ཡག་གི་ཕྱོགས་ལ་རེད། སྡུག་གི་ཕྱོགས་ལ་རེད། ད་ག་རེ་ག་རེ་ཡིན་མིན་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གནད་དོན་གཉིས་པ་ནང་ཅིག་གནད་དོན་གསུམ་པ་ནང་ཅིག་བཤད་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ད་ལྟ་ག་རེ་ཟེར་དེ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་དེ་གཉིས་ད་གང་ལྟར་ཤུགས་ཆེ་ཤོས་འཛིང་ས་འདྲ་བོ་དེ་ཨ་ནི་ཡུཀ་རེན་ཤར་དང་ཨ་ནི་ལྷོ་ནང་ལ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ཐུང་ཐུང་ཅིག་མགོ་ཚོས་འོ་འདུག་བསམ་འདུག་རེད་བ། ད་ཡིན་ན་ག་ལ་ད་ལྟའི་ཆ་ལ་ཕེ་ག་རེ་ཟེར་དེ་ཡུཀ་རེན་ཤར་ནང་ལོགས་ལ་ཡང་དེ་འདྲ་གི་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་གལ་ཆེ་བ་དམིགས་བསལ་དེ་འདྲ་གལ་ཅིག་སླེབས་ཀྱི་མི་འདུག་རེད་བ། ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ཕེ་ཡིན་ད་ལ་ཤུགས་ཆེ་བོ་འཛིང་ཡས་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་འདྲ་གི་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་པའི་དང་ཨ་ནི་གཅིག་ཞེ་པོ་ཤོར་ཡས་ཀྱི་གནས་ཚུལ་དེ་འདྲ་གལ་དམིགས་བསལ་དེ་འདྲ་གལ་མི་འདུག་རེད་བ། ད་ཡིན་ན་དེ་འདྲ་གི་གནས་ཚུལ་མེད་པ་ཡིན་ན་ད་གང་ལྟར་ཕ་གི་ནང་ལ་གང་ལྟར་འཛིང་གི་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་རེད་ཤག་དཔེར་ན་ཆ་བཞག་ན་མདང་དགོང་དང་ད་དེ་ར་ཤི་ཡའི་དེ་འདྲ་གི་བདེ་སྲུང་བཀའ་བློན་གྱི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཁོང་ཚོ་གི་ངོས་ནས་ད་ལྟ་ཡུཀ་རེན་ཤར་ནང་ལ་ཨ་ནི་ད་དེ་རིང་ཡུཀ་རེན་གྱི་དམག་མི་བས་དེ་100་ལས་བརྒལ་བ་ཅིག་བསད་ཡིན་འགྲོ་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ད་ལན་ཡང་ད་ར་ཤི་ཡ་ལ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ད་ཕྱི་རྒྱལ་ཁབ་ནས་དེ་འདྲ་གི་ད་དང་བླངས་ཀྱི་དེ་འདྲ་གི་ད་དམག་མི་ཡིན་ན་རེད། ཡང་མིན་དང་བླངས་ཀྱི་མི་མང་མང་པོ་ཞིག་ཨ་ནི་ཡུཀ་རེན་གྱི་ཆེད་དུ་འཛིང་ག་སླེབས་རེད་བ། འོ་དེ་འདྲ་འཛིང་ག་སླེབས་མཁན་གྱི་དེ་འདྲ་གི་ད་དམག་མི་བས་དེ་300་400་ཅིག་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནང་ལ་ཨ་ནི་ད་དེ་འདྲ་ར་ཤི་ཡའི་ངོས་ནས་བསད་ཡིན་སྐད་ཆ་ཅིག་བཤད་ཀྱི་ཡོད། ད་དེ་ཡང་བསད་དང་བསད་ལུགས་བསད་སྟངས་དེ་ག་འདྲ་ལབ་ན། ཨ་ནི་ར་ཤི་ཡའི་ངོས་ནས་ད་ཁོང་ཚོ་བསྡད་ས་གི་དམག་སྒར་དེ་ཚོ་ལ་གང་ལྟར་དེ་ག་རེ་ཟེར་ང་ཚོ་ཡི་མེ་ཤུགས་འཕུར་མདའ་ཡིན་ན་ཡང་མིན་དེ་འདྲ་མེ་སྒྱོགས་དེ་ཚོ་དཔེ་ཏག་ཏག་གཞུས་བྱས་ཨ་ནི་བསད་ཡིན་དེ་འདྲ་ཅིག་ལབ་བསྡད་ཀྱི་རེད་བ། ད་ཡིན་ན་དངོས་གནས་ཚོ་ད་བསད་དང་བསད་ཡོད་དང་མེད་དེ་ད་ལྟའི་ཆ་ལ་གསལ་བོ་གང་ཡང་མི་འདུག་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་རྒྱལ་ཁ་ཐོབ་པའི་སྐད་ཆ་བཤད་པ་ནང་ལྟར་གྱི་ཨ་ནི་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ངོས་ནས་ཡང་ད་གང་ལྟར་དེ་འདྲ་བོ་བཤད་བསྡད་ཀྱི་ཡོད། ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་ཨ་ནི་ཤར་ཡུཀ་རེན་གྱི་ངོས་ནས་ཨ་ནི་ཤར་ཡུཀ་རེན་ནང་ལ་ད་གང་ལྟར་ཤུགས་ཆེ་བོ་ཞིག་ཕར་ར་ཤི་ཡ་ལ་འཛིན་གྱི་ཡོད་བ། ཨ་ནི་ཕར་ག་ལ་གང་འཚམ་ཅིག་ཕུད་ཐུབ་ཡས་ཕར་ཕུད་ཡས་ཙམ་ཞིག་མ་གཏོགས་ཨ་ནི་ཚུར་ཅིག་ཟ་ཐུབ་ཡས་དེ་འདྲ་གི་གནས་ཚུལ་ཞིག་གས་ཡོང་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་ཤར་ཡུཀ་རེན་ནང་ལ་ཨ་ནི་ད་གང་ལྟར་དེ་འདྲའི་ཕན་ཚུན་གཉིས་ཆ་གི་ད་གང་ལྟར་འགྲེལ་བཤད་རྒྱག་སྟངས་འདྲ་བོ་འདྲ་བོ་ཙམ་ཞིག་མ་གཏོགས་ཨ་ནི་གཅིག་ཞེ་པོ་ཐོབ་རྒྱུ་དང་ཨ་ནི་གཅིག་ཞེ་པོ་ཤོར་རྒྱུ་གི་དེ་འདྲའི་གནས་ཚུལ་ཅིག་གས་མི་འདུག་རུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཕལ་ཆེར་ཤར་ཡུཀ་རེན་གྱི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རུ་བ། དེ་གཞན་ད་དེ་མཉམ་དུ་ང་ཚོ་ལྷོ་ཡུཀ་རེན་ལ་ཅིག་ལྟ་ག་རུ་ཚེ་ཡང་དེ་ཏིས་ད་ཁ་ལོ་ད་ལྟའི་ཆར་ཡང་ལྷོ་ཡུཀ་རེན་ལ་ཏིས་དེ་འདྲ་གི་ཡང་འགྱུར་བ་གལ་ཆེ་བོ་ཡིན་ན་རེད་མ་ཕི་ནང་ལ་ཏིས་གནས་ཚུལ་གསར་བ་འདྲ་བོ་ཅིག་སླེབས་བསྡད་འདུག་རུ་བ། ད་དེ་ག་ལབ་ན་ཨ་ནི་ད་ལྟ་མདང་དགོང་དུ་བ་དེ་འདྲ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་ལྟ་དེ་ག་རེ་ཟ་ཨ་ད་ལྷོ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་དེ་འདྲ་ད་ལྟ་དེ་ལ་ང་ཚོ་གི་མ་ལི་ཀྲོ་པོལ་ལབ་མཁན་གྱི་གྲོང་ཁྱེར་ཞིག་ཡུཀ་རེན་ལྷོ་ན་རེད་བ། ཡིན་ན་ད་དེ་གི་གྲོང་ཁྱེར་དེ་ཁ་སང་ཉི་མ་ར་ཤི་ཡ་ངོས་ནས་ཟ་ཚར་རེད་བ། འོ་དེ་འདྲ་སོང་ཙང་ད་དེའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡ་དམག་སྒར་ཅིག་ལ་ཨ་ནི་མདང་དགོང་ད་ཡུཀ་རེན་གྱི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡིན་ན་རེད། ཨ་ནི་གཏོར་སྐྱོན་བཏང་མ་ཟད་ཨ་ནི་དེའི་ནང་ལ་དམག་མི་ཡང་ག་ལ་གང་འཚམ་ཅིག་བསད་ཡིན་ན་གི་རེད་བ། ཨ་ནི་དམིགས་བསལ་ད་དེ་གི་དམག་སྒར་དེ་ཡང་ཏིག་ལོགས་ཀ་ག་རེ་བྱས་ལབ་ན་ཨ་ནི་དེ་གི་དམག་སྒར་དེ་ད་ལྟ་ར་ཤི་ཡའི་དམག་མི་ད་དེའི་ནང་དེ་ནས་ར་ཤི་ཡའི་དམག་མི་དེ་སུ་ཆགས་ཡིན་ལབ་ན་ཨ་ནི་ད་ལྟ་ཝེག་ནར་གུ་རུབ་ལབ་མཁན་དེ་ཆགས་ཀྱི་རེད། ཝེག་ནར་ཚོགས་པ་ལབ་རེད་བ། འོ་དེ་གི་དམག་མི་དེ་ཚོ་བསྡད་ས་གི་དེ་འདྲ་དམག་སྒར་ཅིག་ཆགས་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་ན་མདང་དགོང་དུ་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ར་ཤི་ཡའི་དམག་མི་དེ་ད་ཝེག་ནར་ཚོགས་པ་ཡིན་ན་ཡང་མིན་ན་ཝེག་ནར་གུ་རུབ་ལབ་མཁན་དེ་དམག་སྒར་ཤུགས་ཆེ་བོ་གཏོར་བས་ཡང་མིན་ན་ཁོང་ཚོ་ག་ལ་གང་འཚམ་ཅིག་ཕར་བསད་ཡིན་ལབ་རེད། ཨ་ནི་དེ་གི་དམག་སྒར་དེ་ན་དམག་སྒར་གལ་ཆེ་ཤོས་དམག་སྒར་གཙོ་བོ་རོ་ཅིག་ཆགས་ཀྱི་ཡོད་རེད་ཟེར་དེ་འདྲ་སྐད་ཆ་ཅིག་བཤད་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་ད་ལྟ་དེ་གི་ད་ལྟ་ཕར་ཚུར་ར་ཤི་ཡའི་ངོས་ནས་ཡང་དེ་འདྲ་གི་ད་ལྟ་ཁས་ལེན་འདྲ་བོ་ཞིག་གལ་བྱེད་ཀྱི་ཡོད་མ་རེད། རྡོག་རྡོག་བཤད་པ་ན་ཨ་ནི་ད་དེ་འདྲ་གི་ད་ལྟ་ཝེག་ནར་ལབ་མཁན་གྱི་དམག་སྒར་དེ་ལ་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཡོད་དང་ཨ་ནི་དམག་མི་ག་རེ་ག་རེ་བསད་ཡིན་མིན་དེ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་གི་ཁས་ལེན་ཡིན་ན་རེད་ཡང་མིན་དེ་འདྲ་གི་གསལ་བསྒྲགས་ཅིག་གལ་བྱེད་ཀྱི་ཡོད་མ་རེད། དེ་འདྲ་ད་ཕལ་ཆེར་བྱེད་ཀྱི་ཡོད་མ་རེད་བསམ་འདུག་བ། དེ་ཅང་ད་དེ་མཉམ་དུ་ད་ང་ཚོ་ག་རེ་ཟ་དེ་གི་ད་ལྟ་ཝེག་ནར་ཚོགས་པ་ཡིན་ན་རེད་ཡང་མིན་ན་ཝེག་ནར་གུ་རུབ་ལབ་མཁན་དེའི་དམག་མི་དེ་སྐོར་ལ་ཐུང་ཐུང་ཞིག་གོ་ཚུལ་ན་བསམ་སོང་བ། ད་དེ་ཡང་དེ་ཟ་ད་དེ་ག་རེ་ཟ་ར་ཤི་ཡའི་དམག་མི་གཞན་དང་མ་རེད། དེ་དེ་ལོགས་ཀ་ག་རེ་བྱེད་ལབ་ན་ཨ་ནི་དེ་གི་དམག་མི་ཚོགས་པ་དེ་ཨ་ནི་ར་ཤི་ཡ་ལ་མེད་ཟེར་གང་ལྟར་ར་ཤི་ཡའི་གཞུང་གི་ངོས་ནས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། གཞུང་འབྲེལ་གྱི་ངོས་ནས་དེ་འདྲ་གི་དམག་མི་ཞིག་ང་ཚོ་ལ་མེད་ལབ་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ར་ཤི་ཡ་ལབ་མཁན་དེ་ལ་དམག་མི་ག་ཚད་ཡིན་མིན་ཨ་ནི་དམག་མི་དེ་ཚོ་གི་ད་གང་ལྟར་ང་ཚོ་གི་ཆ་རྐྱེན་ཡིན་ན་ཡང་མིན་ན་དམག་མི་ག་རེ་ག་རེ་ཡིན་མིན་ད་དེ་འདྲའི་ཡིག་ཆ་ཞིག་ཡོད་རེད་བ། འོ་དེ་གི་ཡིག་ཆ་ཚོ་ནང་ལ་ཨ་ནི་དེ་གི་དམག་མི་ཚོགས་པ་དེ་ཡོད་མ་རེད། རྡོག་རྡོག་བཤད་ན་ར་ཤི་ཡ་ཁོ་རང་ཚོ་མེད་ལབ་ཀྱི་དེ་འདྲའི་དམག་མི་ཚོགས་པ་ཞིག་རེད་བ། ཡིན་ན་ཡང་འཛམ་གླིང་རྒྱལ་སྤྱིའི་ངོས་ནས་ད་གང་ལྟར་དེ་འདྲའི་གི་དམག་མི་ཚོགས་པ་ཞིག་ར་ཤི་ཡ་ལ་ཡོད་ལབ་རེད། ད་ཁོ་ཚོ་རྡོག་རྡོག་གང་ལྟར་གསང་བའི་ཐོག་ནས་ཉར་བཞག་ཡོད་ལབ་རེད། དཔེར་ན་ཡོད་དང་མེད་དེ་ཨ་ནི་སྔོན་མ་དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་དེ་གི་དམག་མི་ཚོགས་པ་དེ་ཨ་ནི་སི་རི་ཡའི་ནང་ལ་དམག་རྒྱག་ག་བཏང་ཡིན་ལབ་རེད། ཨ་ནི་ལི་བི་ཡའི་ནང་ལ་ཨ་ནི་མ་ལི་ལབ་མཁན་རྒྱལ་ཁབ་མང་པོ་ཞིག་ཡོད་བ། འོ་དེ་ཚོ་ནང་ལ་ཨ་ནི་དེ་གི་དམག་མི་ཚོ་བཏང་ཡིན་ལབ་རེད་ད། དཔེར་ན་ཆ་བཞག་ན་སྔོན་མ་ད་2014ལ་ཨ་ནི་ད་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ལྷོ་ནང་ལ་ཡོད་རྒྱུ་གི་ཁི་རི་མི་ཡ་ཟ་ཡིན་པ། འོ་དེ་ཟ་བ་ལ་ཟ་ད་ཕར་ལེན་ག་དེ་རེད། ད་དེ་ཟ་ག་དེ་དམག་མི་ཚོ་བཏང་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཨ་ནི་དེ་གི་དམག་མི་དེ་ར་ཤི་ཡ་ལ་ཡོད་ལབ་རེད། གསང་བའི་ཐོག་ནས་ཉར་བསྡད་རེད་བ། དཔེར་ན་ཆ་བཞག་འདིའི་དམག་མི་དེ་ཚོ་དང་ད་སྟངས་འཛིན་ཤུགས་ཆེ་ཤོས་ཤིག་པུ་ཏིན་ཁོ་རང་གིས་བྱེད་ཀྱི་ཡོད་ལབ་རེད། ད་དེ་གི་དམག་མི་དེ་ཚོ་དང་ག་ད་དམག་རྒྱག་ག་བཏང་གཅིག་པོ་ཙམ་མ་ཡིན་པ་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ཁོ་ཚོ་གི་ལས་ཀ་ཤུགས་ཆེ་ཤོས་ཤིག་ལྐོག་གསོད་བཏང་ཡ་དེ་ཤུགས་ཆེ་བོ་ཞིག་ལ་ད་ལྐོག་གསོད་ད་ལྐོག་གསོད་ག་ཚོད་བཏང་ཡ་ལབ་ན་ཨ་ནི་པུ་ཏིན་ལ་དེ་འདྲ་གི་ངོ་རྒོལ་ཤུགས་ཆེ་བོ་ཞིག་ཉན། ཡང་མིན་ན་པུ་ཏིན་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་མཁན། ཡང་མིན་ན་པུ་ཏིན་ཁོ་རང་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་དཔོན་རིགས་དེ་ཚོ་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་མཁན་གྱི་དེ་འདྲའི་ད་ང་ཚོ་མི་ཡིན་ན་རེད། ཡང་མིན་ན་ཚོགས་པ་དེ་རུ་ཡོད་རེད་བ། འོ་དེ་ཚོ་ཏག་ཏག་བཟོ་ཡ་ལ་ཨ་ནི་ད་དེ་གི་དམག་མི་དེ་ཚོ་བཏང་གི་ཡོད་རེད་ལབ་རེད། རྡོག་རྡོག་བཤད་ན་ད་དེའི་དམག་མི་དེ་ཚོ་ཏིས་ག་ལོ་ང་ཚོ་པེ་ཤག་ཤུགས་ཆེ་བོ་སྤྲད་ཅིང་མི་དེ་བསད་ཤོག་ལབ་མཁན་ཅིག་ང་ཚོ་བཏང་གི་འདུག་བ། དེ་རེད། ད་དམག་མི་ཡིན་ན་རེད། ག་ད་མི་ག་རེ་ཡིན་ན་རེད་བ། འོ་དེ་འདྲ་བ་ཞིག་གང་ལྟར་ཚོགས་པ་ཅིག་ཆགས་ཡིན་ལ་རེད་བ། འོ་ད་གང་ལྟར་ག་རེ་ཡིན་མ་གང་ལྟར་འདི་གི་དམག་མི་དེ་ར་ཤི་ཡ་ལ་ཡོད་པ་དེ་ག་ལ་གང་འཚམ་གསལ་བོ་ཞིག་རེད་ཤག་ད་ཁོ་ཚོ་ཁས་ལེན་ན་མ་ན་རེད་བ། འོ་དེ་འདྲ་སོང་ཙང་ད་མདང་དགོང་དུ་བ་དེ་འདྲ་གི་གང་ལྟར་ད་དམག་མི་ཚོགས་པ་དེ་གི་དམག་སྒར་ཤུགས་ཆེ་ཤོས་ཨ་ནི་དམག་སྒར་གལ་ཆེ་ཤོས་དེ་ད་ཡུཀ་རེན་གྱི་ནས་གཏོར་ལེན་རེད། རེད་བ། དེ་གི་ཕྱོགས་དེ་གི་ཤུགས་ལ་ད་ང་ཚོ་ཡང་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལན་ར་ཤི་ཡའི་ངོས་ནས་ག་ད་དེ་གི་དམག་མི་ཚོགས་པ་དེ་ཨ་ནི་ཡུཀ་རེན་ནང་ལ་དམག་རྒྱག་ག་བཏང་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་དེའི་སྐོར་ལ་ཁ་སང་ཉི་མ་ཡང་ཉི་མ་ག་ལ་གང་འཚམ་བཤད་ཡིན་རེད་བ། ད་དེ་གི་ད་ར་ཤི་ཡའི་ངོས་ནས་ད་ཤར་ཡུཀ་རེན་དང་ཚོ་ལ་དམག་མི་ཞེ་དྲག་ཟེར་ག་རེ་བཏང་ལབ་ན་ཨ་ནི་དེ་གི་དམག་མི་ཚོགས་པ་དེ་གཅིག་ཨ་ནི་དེ་མཉམ་དུ་ད་དེ་ག་རེ་ཟ་ད་ཅེ་ཅན་ལབ་མཁན་གྱི་ཁ་ཆེ་ཏིག་ཨ་ར་ཞེ་དྲག་ཟ་བ་རྒྱུ་དེ་རེད། དམག་མི་ཚོགས་པ་ཞིག་ར་ཤི་ཡ་ལ་ཡོད་བ། ད་ང་ཚོ་ཨིན་ཇི་སྐད་ནས་བཤད་པ་ན་ཅེ་ཅན་ཕའི་ཊར་ལབ་རེད་བ། འོ་དེ་ཚོ་ཤུགས་ཆེ་བོ་བཏང་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ད་ག་ད་མདང་དགོང་དུ་ད་ལྟ་དེ་ག་རེ་ཟ་ད་ལྷོ་ཡུཀ་རེན་ནང་ལ་དེ་འདྲ་གི་ད་དམག་སྒར་གཏོར་བ་དེ་ཨ་ནི་ད་ད་ལྟའི་ཆ་ལ་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ཡིན་ན་ད་དེ་ག་ལ་གང་འཚམ་ག་ད་བདེན་པ་རོ་ཡིན་ས་རེད་བ། ད་ར་ཤི་ཡས་ཁས་ལེན་ན་མ་ལེན་ན་ག་ད་དེ་ ག་ལ་གང་འཚམ་བདེན་པ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ན་ད་དེ་ག་ལ་གང་འཚམ་ཡུཀ་རེན་ལ་ཡང་རྒྱལ་ཁ་འདྲ་བོ་ཅིག་ཤུགས་ཆེ་བོ་ཞིག་ཐོབ་པ་འདྲ་བོ་ཞིག་རེད་ཤག་རེད་བ། དེའི་མཉམ་དུ་ད་ང་ཚོ་ཡང་གལ་ཆེ་བོ་ཞིག་ཡང་ག་རེ་གོ་ཚུལ་འདུག་ལབ་ན། ད་ལྟའི་ཆ་ལ་ག་རེ་ཟེར་དེ་གི་ལྷོ་ཡུཀ་རེན་ནང་ལ་ཡང་ད་ལྟ་དེ་གི་ཡུཀ་རེན་གྱི་དམག་མི་ངོས་ནས་མདང་དགོང་ཐོག་ཡང་དེ་འདྲ་གི་མེ་འཁོར་གྱི་ལྕགས་ལམ་གལ་ཆེ་བོ་ཞིག་གཏོར་ཡོད་ན་རེད། ཨ་ནི་དེ་གི་མེ་འཁོར་ལྕགས་ལམ་དེ་ཚོ་ད་དེ་ལམ་པ་དེ་ག་བ་ག་བ་ཐིག་གི་ལབ་ན། ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཁི་རི་མི་ཡ་དང་། ཨ་ནི་དེ་ནས་ཡང་ད་ལྟ་དེ་གི་ད་ཡང་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཁ་ཤས་ཡིན་ན་ར་ཤི་ཡས་ཟ་ཚར་བ་དང་ཁེར་སོན་འགྲོ་དང་དེ་ཁ་ཤས་ཡོད་བ། འོ་དེ་ཚོ་ཕར་ཐིག་ཡས་ཀྱི་དེ་འདྲའི་ད་མེ་འཁོར་གྱི་ལམ་པ་གལ་ཆེ་ཆེ་ཆེ་ལ་རེད་བ། འོ་དེ་འདྲ་སོང་ཙང་ད་མདང་དགོང་ཐོག་འདི་གི་མེ་འཁོར་དེ་ཨ་ནི་ཡུཀ་རེན་གྱི་ངོས་ནས་གཏོར་ཡིན་པ་རེད། དེ་གཏོར་བ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་དེ་འདྲ་གི་ད་ཁི་རི་མི་ཡ་བརྒྱུད་བྱས་ཨ་ནི་ད་འདི་གི་ད་ལྟ་ར་ཤི་ཡའི་དམག་མི་དེ་ཚོ་ལ་ཕར་ད་ང་ཚོ་གི་མཚོན་ཆ་དབོར་ཡས་ཡིན་ན་རེད། ཡང་མ་ཉི་མ་ཉི་མ་ལ་དགོས་ཡས་ཀྱི་ཟས་སོང་ད་ག་རེ་ཅིག་དབོར་ཡས་དེ་ཚོ་དཔེ་ཁག་པོ་ཞེ་པོ་ཞིག་ད་ལྟའི་ཆར་ཆགས་ཀྱི་ཡོད་རེད་ཅིག་ལབ་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ད་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་ལྷོ་ནང་ལ་ག་ལ་གང་འཚམ་ཡུཀ་རེན་གྱི་ནས་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་པ་དང་། ཨ་ནི་ཕ་གི་ནང་ལ་གང་ལྟར་ར་ཤི་ཡའི་དམག་མི་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། དཔེར་ན་ཆ་བཞག་ན་ད་དགོང་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་དམག་མི་ངོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་འདི་ག་རེ་ཟེར་དེ་འདྲའི་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲའི་གྲོང་ཁྱེར་ཁེར་སོན་དེ་ར་ཤི་ཡའི་ངོས་ནས་ཟ་ཚར་ཡིན་པ། ཨ་ནི་དེ་ཟ་ཚར་རེ་རྗེས་ད་ག་ལ་ཨ་ནི་ད་དེ་གི་དེ་འདྲའི་དཔོན་རིགས་མཐོ་ཤོས་ཡིན་ན་ཡང་མ་དེ་གི་འགོ་ཁྲིད་འདྲ་བོ་དེ་ཨ་ནི་ད་དེ་ར་ཤི་ཡ་ཁོ་རང་གི་དགའ་བོ་བྱེད་མཁན་དང་ཨ་ནི་ར་ཤི་ཡ་ལ་ཕར་དེ་འདྲའི་གི་བརྩི་མཁན་གྱི་དེ་འདྲའི་འགོ་ཁྲིད་ཞིག་བདམས་ཡོད་ཁོང་ཚོ་རེད་བ། འོ་དེ་འདྲ་སོང་ཙང་ད་མདང་དགོང་དུ་ད་དེ་གི་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་རེས་གསལ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་དེ་གི་འགོ་ཁྲིད་དང་ཨ་ནི་ཁོ་དང་དེ་འདྲའི་འབྲེལ་བ་ཡོད་དཔོན་རིགས་ག་ལ་གང་འཚམ་ཅིག་ཨ་ནི་ཁེར་སོན་ནི་གང་ལྟར་ད་མར་བྲོས་འགྲོ་ཤག་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད་འདུག་རེད་བ། ད་ཡིན་ན་ངས་ནི་ཚོ་བྲོས་ཡོད་དང་མེད་ད་ལྟ་གསལ་བོ་ཞེ་དྲག་མི་འདུག་དེ་ཡིན་ན་ད་དེ་གལ་སྲིད་བྲོས་འགྲོ་བ་ཡིན་ན་ད་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཁེར་སོན་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་གང་ལྟར་ཕར་ཤུགས་ཆེ་བོ་འཛིན་གྱི་ཡོད་པ་དང་། ཨ་ནི་འཛིན་མཁན་ཙམ་ཞིག་མ་ཡིན་པ་ཨ་ནི་ད་དེ་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་རེད་བ། ད་དེ་ག་རེ་ཟེར་ན་དེའི་ནང་ལ་ཡོད་དཔོན་རིགས་གལ་ཆེ་བའི་བྲོས་འགྲོ་བའི་སྐབས་སུ་ཨ་ནི་ད་དེ་ཤོར་ཡས་ཡོད་ཤོར་ཡས་ཀྱི་ཉེན་ཁ་ཞིག་ཡོད་དེ་འདྲ་ཅིག་གང་ལྟར་ཞིག་བསྟན་གྱི་རེད་བ། ད་ཡིན་ན་དེ་ད་ལྟ་ག་རེ་ཟེར་དེ་གི་ད་ལྟ་ཡུཀ་རེན་དམག་མི་གི་བཤད་པ་ནང་ལྟར་གྱི་དངོས་གནས་སུ་ཁོ་བྲོས་ཡོད་དང་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཡུཀ་རེན་ཤར་ལྷོ་གཉིས་ཀྱི་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཡང་དབྱིན་ཇི་གི་ངོས་ནས་དེ་འདྲ་གི་སྙན་ཐོ་ཡིན་ན་རེད། ཡང་མ་ནི་ཁོང་ཚོ་གི་དེ་འདྲ་གི་ད་ཚོད་དཔག་འདྲ་བོ་ཞིག་བྱས་ཡོད། ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་རེད་བ། ད་དེ་ཁོང་ཚོ་གི་ཚོད་དཔག་ག་རེ་བྱས་ལབ་ན། ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་འཆར་གཞི་བཏིང་བ་ནང་ལྟར་གྱི་ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བྷས་ལབ་མཁན་དེ་ཚང་མ་ཟ་ཡས་ད་ད་ལྟའི་ཆ་ལ་ཁག་པོ་ཞེ་དྲག་ཆགས་ཤག་ལབ་ཀྱི་ཡོད། ད་དབྱིན་ཇི་གི་ནས་ཚོད་དཔག་དེ་རྒྱག་གི་ཡོད། ད་ཁོ་ཚོ་གི་ཚོད་དཔག་དེ་རྒྱག་ག་གཞི་ག་ལ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཤར་ཡུཀ་རེན་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གི་འཛིང་སྟངས་དང་ཨ་ནི་ཁོ་གཉིས་ཕ་གི་ནང་ལ་གང་ལྟར་ད་ཕར་ཚུར་ཅིག་འཛིང་སྟངས་བྱེད་རོགས་བ། འོ་དེ་ལ་གཞི་བཞག་བྱས་ཨ་ནི་ཁོ་ཚོ་གི་ཚོད་དཔག་རྒྱག་གི་ཡོད། རེད་བ། ཨ་ནི་འདི་གི་ཚོད་དཔག་དེ་ལ་ད་གང་ལྟར་ཁོང་ཚོས་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ལབ་མཁན་འདི་ཚང་མ་ཟ་ཡ་ཧང་སང་ཁག་པོ་རེད་ལབ། ད་རྡོག་རྡོག་བཤད་པ་ན་ཕལ་ཆེར་ཟ་ཐུབ་ཀྱི་མ་རེད་ལབ། རེད་བ། ད་གལ་སྲིད་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ལབ་མཁན་འདི་ར་ཤི་ཡའི་ངོས་ནས་ཟ་མ་ཐུབ་པ་ཡིན་ན། ཨ་ནི་ས་ཁུལ་ཌོན་བྷས་ཚང་མ་ཟ་ཐུབ་པ་དེ་ད་སྒོ་རྒྱག་པ་འདྲ་རེད། རེད་བ། ད་འདི་ག་རེ་ཟེར་ན་ས་ཁུལ་ཌོན་བྷས་ཚང་མ་ཟ་ཐུབ་པ་ལ་ཨ་ནི་དེའི་ནང་ལ་ཡོད་རྒྱུ་གི་ས་ཁུལ་ད་ལྟ་ལུ་ཧན་སི་དང་ཌོ་ནེ་སི་གཉིས་ཀ་ཟ་ཐུབ་པ་དགོས་ཡོད། ད་ལུ་ཧན་སི་ད་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཟ་ཚར་རེད་བ། ཨ་ནི་ད་དེ་ཟ་ཚར་རྗེས་ལ་ད་ལྟའི་ཆ་ལ་ཁོང་ཚོ་གི་ཌོ་ནེ་སི་ཟ་ཡས་ཀྱི་ཆེད་དུ་ཨ་ནི་ཌོ་ནེ་སི་ནང་ལ་འཛིང་ཡས་ཡང་མིན་ན་ཕ་གི་ནང་ལ་ཁོང་ཚོ་ད་དམག་དེ་བརྒྱབ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་ལྟ་དབྱིན་ཇི་གི་ཚོད་དཔག་བྱས་པ་ནང་ལྟར་གྱི་ཨ་ནི་ཌོ་ནེ་སི་དེ་ཟ་མ་ཐུབ་པ་ཡིན་ན་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷས་ཚང་མ་ཟ་ཐུབ་པ་དེ་ད་ཁག་པོ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་དེ་འདྲ་དབྱིན་ཇི་གི་ནང་དེ་འདྲ་གི་ཚོད་དཔག་འདྲ་བོ་ཞིག་རྒྱག་ཡ་ཞིག་ཆགས་ཀྱི་འདུག་བ། ད་ཡིན་ན་འདིའི་ཚོད་དཔག་དེ་ག་ཚོད་ཞིག་ཕར་ད་དངོས་གནས་ཚོད་ལ་འགྲོ་གི་ཡོད་དང་མེད་དེ་ད་ང་ཚོ་ཡོང་བཞིན་པའི་བདུན་ཕྲག་ཁ་ཤས་ཡིན་ན་ཡང་མ་ཡོང་བཞིན་པའི་ཟླ་བ་གཅིག་གཉིས་ཀྱི་ནང་ལ་ད་ལྟ་ཡ་ཞིག་ཆགས་བསྡད་ཀྱི་ཡོད། དེ་བྱས་ད་དེ་མཉམ་དུ་ང་ཚོ་ད་ག་རེ་ཟེར་དེ་གི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་ད་ང་ཚོ་མཐའ་མ་དེ་ལ་ད་གང་ང་ཚོ་ག་རེ་ཞིག་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་དེ་ག་རེ་ཟེར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ལྟ་དེ་གི་བྱང་ཀོ་རི་ཡའི་དེ་འདྲ་གི་སྲིད་འཛིན་ད་ལྟ་དེ་གི་ཀིམ་ཇོང་ཡུང་ལ་དེ་འདྲ་གི་ཡི་གེ་ཞིག་བཏང་ཤག་རེད་བ། ཨ་ནི་དེ་གི་ཡི་གེ་ནང་ལ་ད་དུང་པུ་ཏིན་གྱིས་ད་གང་ཕེ་ཀིམ་ཇོང་ཡུང་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ད་ལྟ་བྱང་ཀོ་རི་ཡ་གཉིས་ཀྱི་ད་གང་ལྟར་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་གང་ཡག་ཡག་གི་ཡར་རྒྱས་བཏང་ཡ་དང་ཨ་ནི་གང་ཡག་ཡག་གི་ཐོག་ནས་དེ་འདྲ་མཉམ་རུབ་ཀྱི་ལས་ཀ་བྱེད་ཡས་ཀྱི་དེ་འདྲ་གི་འདོད་པ་ཡོད་མདོག་མདོག་གི་དེ་འདྲ་གང་ལྟར་ཡི་གེ་ཞིག་ཕར་ཀིམ་ཇོང་ཡུང་ལ་བཏང་ཡོད་རེད་བ། ཨ་ནི་དེ་གི་ཡིག་ལན་དེ་ལ་ཡང་ད་གང་ལྟར་དེ་འདྲ་ཀིམ་ཇོང་ཡུང་གི་ཏིག་ད་གང་ལྟར་པུ་ཏིན་གྱི་ཏིག་ཁ་ལོ་ད་པུ་ཏིན་ལ་ཕར་ཡང་ཏིག་བསྟན་ཡས་ཀྱི་ཆེད་དུ་རེད་བ། ད་གང་ལྟར་རྡོག་རྡོག་ གང་ལྟར་ད་ལྟ་པུ་ཏིན་གྱི་ཡི་གེ་དེ་བཏང་བ་ནང་ལྟར་ག་འདི་རེད་པས། ཀིམ་ཇོང་ཡུན་ཡིས་ད་གང་ལྟར་ང་ཚོ་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་དེ་གང་ལྟར་ད་གང་ཐུབ་ཐུབ་ཀྱི་ལས་ཀ་མཉམ་རུབ་ཀྱི་ཐོག་ནས་བྱས། ཨ་ནི་མཉམ་རུབ་ཀྱི་ཐོག་ནས་གང་ཡར་རྒྱས་བཏང་གང་ཐུབ་ཐུབ་ཀྱི་ཡར་རྒྱས་བཏང་གི་ལབ་ནས་དེ་འདྲ་གི་ཡི་གེ་ཞིག་ཕར་ད་ཡིག་ལན་བཏང་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དཔེར་ན་ཆ་བཞག་ན་ད་འདི་ག་རེ་ཟེར་དེ་གི་ཀིམ་ཇོང་ཡུན་གྱི་ཡི་གེ་དེ་ནང་ལ་ག་རེ་བྲིས་ལབ་ན། ཨ་ནི་རྦད་དེ་སྔོན་མ་ལོ་རྒྱུས་ཀྱི་སྐབས་སུ་ཡིན་ན་ད་ལྟ་ང་ཚོ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དང་ཨ་ནི་ང་ཚོ་ཀོ་རི་ཡའི་མཉམ་རུབ་ཀྱི་ཐོག་ནས་ཨ་ནི་འཇར་པན་ལབ་མཁན་དེ་ཕམ་པ་བཟོས་ཐུབ་རེད། རེད་བ། འོ་དེ་ནང་ལྟར་ག་ནི་ད་ལྟའི་ཆ་ལ་ཡིན་ད་གང་ལྟར་ང་ཚོ་ད་གང་ཅིའི་ཐད་ནས་བང་ད་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཞེ་པོ་བྱེད་དགོས་རེད་ཏོག་ཏོག་དེ་འདྲའི་གང་ལྟར་ཡིག་ལན་འདྲ་བོ་ཅིག་ཕར་བཏང་ཡོད་རེད་བ། ད་དེ་ཚོ་ཏོག་ཏོག་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་ཚོ་བྱེད་དགོས་རྒྱུ་མཚན་ག་པར་ཐུག་ལབ་ན། ད་ཏོག་ཏོག་པུ་ཏིན་གྱི་ངོས་ནས་ད་གང་ལྟར་དེ་འདྲ་གི་ཐབས་ཇུས་ཡིན་ན་ཞིག་བཏང་གི་ཡོད་རེད། ད་འདི་ག་རེ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་ལ་དཀའ་ངལ་ཤུགས་ཆེ་ཤོས་སྤྲད་མཁན་ཅིག་ཨ་ནི་བྱང་ཀོ་རི་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་དེ་འདྲའི་ད་ལྟ་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་ལྷོ་ཀོ་རི་ཡ་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ད་ལྟ་དེ་གི་བྱང་ཀོ་རི་ཡས་སྤྲད་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་རང་ད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་གྱིས་ལབ་ཚར་སོང་བ། ད་གལ་སྲིད་ཨ་རི་དང་བྱང་ཀོ་རི་ཡ་གཉིས་དམག་ཤོར་ན་ཡིན་ན་རེད། ཡང་མིན་ན་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་སུ་དམག་ཤོར་ར་ཡིན་ན། ཨ་ནི་ང་ཚོ་བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་ལ་གྲ་སྒྲིག་ཚང་མ་བྱས་ཚར་ཡིན་ཟེར་སྐད་ཆ་ཅིག་བཤད་བསྡད་འདུག་བ། འོ་ད་དེ་ཚོ་ཚང་མ་ལ་གཞིགས་བྱས་ཨ་ནི་ད་པུ་ཏིན་གྱིས་རྡོག་རྡོག་ད་དེ་གི་རྒྱལ་ཁབ་དེ་ཚོ་ར་ཤི་ཡ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་དེ་འདྲ་གི་ད་གང་ལྟར་ད་ཁྲིད་ཐུབ་པའི་དེ་འདྲ་ཅིག་འཆར་གཞི་བྱེད་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན། པུ་ཏིན་གྱིས་རྡོག་རྡོག་ཆབ་སྲིད་ག་རེ་ལ་འཁྲབ་ཀྱི་ལབ་ན། ཨ་ནི་ཡང་བྱང་ཀོ་རི་ཡ་དེ་བེད་སྤྱོད་བཏང་བྱས་ཨ་ནི་ཡང་དེ་འདྲ་གྲོས་མོལ་བྱ་ཡིན་ན་རེད། ཡང་མིན་དེ་འདྲ་གི་ཁ་ལོ་ད་ཕི་ཆབ་སྲིད་ཀྱི་གནད་དོན་གལ་ཆེ་བོ་ད་དཔེར་ན་ཨ་རི་དང་མཉམ་དུ་འབྲེལ་གཏུག་ད་ང་ཚོ་གི་བགྲོ་གླེང་གྲོས་མོལ་བྱེད་སྐབས་སུ་ཡང་ཆ་རྐྱེན་དེར་འཁེལ་ཡས་ལ་ཁོ་བེད་སྤྱོད་ཞེ་པོ་ཡོད་རེད། དཔེར་ན་པུ་ཏིན་གྱིས་ནི་ག་རེ་སི་རི་ཡའི་ནང་ཇུས་གཏོགས་བྱེད་ཀྱི་ཡོད་རེད། ད་རྡོག་རྡོག་དེ་ག་རེ་སི་རི་ཡའི་ནང་ཉིད་དུ་དཀའ་ངལ་དེ་ཚོ་ཁོ་རང་རྒྱལ་ཁབ་གཅིག་པུ་དཀའ་ངལ་གལ་ཆེ་ཡོད་མ། དེའི་ནང་ལ་སྟོབས་ཆེན་རྒྱལ་ཁབ་མང་པོ་ཞེ་པོ་འཛུལ་བསྡད་ཡོད་རེད་བ། དེ་དམག་ནང་ལ་དཔེར་ན་ཏར་ཀི་འདྲ་བོ། ཨ་རི་འདྲ་བོ། ཨི་ཟི་རལ་འདྲ་བོ། ད་ལྟ་དེ་ག་རེ་ཟ་ཨི་རན་འདྲ་བོ། ར་ཤི་ཡ་ཚང་མ་དེའི་དམག་ནང་འཛུལ་བསྡད་ཡོད་རེད། ད་དེ་འཛུལ་བའི་སྐབས་སུ་ཨ་ནི་ཕ་གི་ནང་ལ་ཁོ་ལ་ཏིག་ཙམ་ད་གང་ལྟར་ར་ཤི་ཡའི་ངོས་ནས་ཕར་ཤུགས་རྐྱེན་ཤུགས་ཆེ་བོ་ཞིག་སྤྲད་ཐུབ་ཡོད་ན་ཨ་ནི་ར་ཤི་ཡ་ལ་མ་བརྟེན་རང་བརྟེན་ཆགས་ཀྱི་ཡོད་རེད་ད། རྒྱལ་ཁབ་གཞན་མ་དེ་ཚོ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆ་ལ་པུ་ཏིན་གྱི་ངོས་ནས་ད་ཡང་བྱང་ཀོ་རི་ཡ་མཉམ་དུ་ཉེ་བོ་བྱེད་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ཨ་རི་དེ་ད་ལྟ་བྱང་ཀོ་རི་ཡ་མཉམ་དུ་བརྟེན་དགོས་ཡ་རེད། ཁོ་ཕར་ཡ་མེད་བཏང་ཐུབ་ཡ་དེ་ཡོད་མ་རེད། ཨ་ནི་དམིགས་བསལ་གྱིས་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལྷོ་ཀོ་རི་ཡ་སྲུང་སྐྱོབ་བྱེད་དང་ལྷོ་ཀོ་རི་ཡ་ལ་ཅིག་གང་ལྟར་ཨ་རི་གི་ནས་རོགས་པ་ཤུགས་ཆེ་བོ་བྱེད་ལ་ཨ་ནི་བྱང་ཀོ་རི་ཡ་བརྟེན་དགོས་རེད་བ། དེ་འདྲ་སོང་ཙང་ཨ་ནི་གལ་སྲིད་བྱང་ཀོ་རི་ཡ་དེ་ལ་པུ་ཏིན་གྱི་ཡང་ཤུགས་རྐྱེན་ཤུགས་ཆེ་བོ་ཡོད་པ་དང་ཨ་ནི་པུ་ཏིན་གྱི་ཡང་ཕ་གིའི་ནང་ལ་སྐད་ཆ་བཤད་ཀྱི་འགྱུར་བ་བཏང་ཐུབ་ཡ་དེ་འདྲ་གི་ནུས་པ་ཞིག་པུ་ཏིན་སླེབས་པ་ཡིན་ན། ད་ཡང་པུ་ཏིན་གྱིས་དེ་བེད་སྤྱོད་བཏང་ནས་བྱེད་ཡ་དེ་རེད་ཡ། རེད་བ། འོ་ད་ག་ད་དེ་འདྲ་གི་ཆབ་སྲིད་ཅིག་ད་ལྟའི་ཆ་ལ་པུ་ཏིན་གྱིས་འཁྲབ་ཀྱི་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ངས་ད་དཔེ་ཆ་ཆུང་ཆུང་ཞིག་བཤད་པ་ཡིན་ན། ཨ་ནི་ཁ་སང་ཉི་མ་ད་ལྟ་དེ་གི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་བའི་སྐབས་སུ་ཨ་ནི་ཨི་ཟི་རལ་དེ་ག་དུས་ན་དཀྱིལ་མ་ལ་བསྡད་ཀྱི་ཡོད་རེད། ད་ལྟ་ཨ་རི་མཉམ་དུ་འགྲོ་བྱས་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཡང་བཏང་གི་ཡོད་མ་རེད། ཨ་ནི་དེ་ལ་ར་ཤི་ཡ་ལ་སྐྱོན་བརྗོད་ཡང་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་དེ་ག་རེ་ཟེར་ན་ཨི་ཟི་རལ་ལ་ཡང་ད་ལྟ་ར་ཤི་ཡ་ལ་ནི་སི་རི་ཡ་ལ་ནི་ཞེ་པོ་འགལ་གྱི་ཡོད་རེད། ག་རེ་ཟེར་ན་ཨི་ཟི་རལ་ངོས་ནས་སི་རི་ཡ་ནང་ལ་ཡང་ཕའི་ནང་ལ་ད་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཡང་དམག་གང་ཅིའི་ཐད་ནས་ཕའི་ད་ལས་འགན་ཤུགས་ཆེ་བོ་ཞིག་སྒྲུབ་པའི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་རྒྱབ་སྐྱོར་ཞེ་པོ་དགོས་ཀྱི་ཡོད་རེད། ཨ་ནི་དེ་གི་རྒྱབ་སྐྱོར་དེ་མེད་པ་ན་ཡང་དེ་སྒྲུབ་ཡས་ཁག་པོ། ཨ་ནི་སྒྲུབ་པའི་སྐབས་སུ་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ར་ཤི་ཡ་ལ་མ་བརྟེན་རང་བརྟེན་ཡོད་པ་སོང་ཙང་ཨ་ནི་ཨ་རི་གིས་གང་བཤད་པ་ནང་ལྟར་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱས་རེད། ད་དཔལ་འབྱོར་ཉེས་པ་དེ་བཏང་ཐུབ་ཀྱི་ཡོད་མ་རེད། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བྱང་ཀོ་རི་ཡ་ལ་བེད་སྤྱོད་བཏང་ཡ་ཅིག་ཐབས་ཤེས་ཆེད་དུ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་རྡོག་རྡོག་ཤོད་ན་ག་ད་ད་ལྟའི་ཆ་ལ་འཛམ་གླིང་གི་ཆབ་སྲིད་དེ་ཨ་ནི་སྔོན་མ་གི་ད་ལྟ་ང་ཚོ་དམག་ཆེན་གཉིས་པ་གི་མཇུག་ཚིག་སྐབས་སུ་ཆབ་སྲིད་འདྲ་བོ་དེ་ད་ཆགས་བསྡད་ཀྱི་ཡོད་རེད། གྲང་དམག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། གྲང་དམག་རེད་བ། ཕི་དེའི་སྐབས་སུ་དཔེར་ན་རྒྱལ་ཁབ་མང་པོ་ཅིག་ཨ་རི་གི་འོག་ལ་ཡར་རེད། ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་རེད་བ། ཨ་ནི་རྒྱལ་ཁབ་མང་པོ་ཅིག་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ད་ག་རང་རེད། ག་ཚ་ད་ལྟའི་ཆ་ལ་ད་ལྟ་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་ཨ་ནི་དམངས་གཙོ་རྒྱལ་ཁབ་དེ་ཚོ་ག་ལ་གང་འཚམ་ཕར་ཨ་རི་ལ་ཉེ་བ་རེད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་གི་མཉམ་དུ་ཏིག་ཙམ་ང་ཚོ་སྲིད་དབང་སྒེར་གཅོད་རིང་ལུགས་འདྲ་བོ་དང་ཨ་ནི་ཏིག་ཙམ་དམར་ཤོག་རྒྱལ་ཁབ་འདྲ་བོ་ཚང་མ་ད་ད་ལྟ་ར་ཤི་ཡ་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ད་ལྟ་དེ་གི་རྒྱ་ནག་གཅིག་རེད། ཨི་རན་གཅིག་རེད། བྱང་ཀོ་རི་ཡ་གཅིག་རེད། ད་ཁོ་ཚོ་ཚང་མ་གང་ལྟར་རྒྱལ་ཁབ་ཚང་མ་འདྲ་བོ་འདྲ་བོ་ཡིན་པ། ད་ལྟ་ཆབ་སྲིད་ལྟ་བ་གང་ནས་ཡིན་ན་རེད། ཡང་མིན་ན་ཁོ་ཚོ་གི་བྱེད་ལུགས་བྱེད་སྟངས་ཚང་མ་འདྲ་བོ་ཡོད་བ། འོ་ད་དེ་ནང་ལྟར་གི་ད་ལྟའི་ཆ་ལ་དེ་འདྲ་གི་གང་ལྟར་ད་ཆབ་སྲིད་ཅིག་སླེབས་བསྡད་འདུག་རེད་བ། ད་ཡང་དེ་འདྲ་གི་ཆབ་སྲིད་ཀྱི་འཕོ་འགྱུར་ཅིག་ལ་གཞི་བཞག་བྱས་ཨ་ནི་ཡང་དེ་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་ཆབ་སྲིད་ཀྱི་གནས་སྟངས་དེ་གང་འདྲ་ཅིག་འགྲོ་ཡོད་མེད་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་ང་ཚོ་དེ་ལ་ག་རེ་ཟེར་ནི་རེད། བརྙན་ཐུང་གི་གནད་དོན་དང་པོ་ཡིན་ན་རེད། ཡང་མིན་ན་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ར། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ཡོད་ལབ་ན། ད་ ད་དེ་དེ་འདྲ་མདང་དགོང་ང་ཚོ་འདི་ག་རེ་ཟ། སྤྱི་ཟླ་8པའི་ཚེས་15གི་དེ་འདྲ་ད་གང་ལྟར་རྒྱ་གར་ལ་རང་བཙན་ཐོབ་པའི་ཉིན་མོ་དང་འབྲེལ་ནས་ད་དེ་འདྲ་གི་གང་ལྟར་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གི་དེ་འདྲ་མདང་དགོང་གཏམ་བཤད་གལ་ཆེ་བོ་བྱས་པ་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཙང་ད་སྤྱིར་བཏང་ད་ལྟ་ག་རེ་ཟ་མདང་དགོང་ད་ལྟ་སྤྱི་ཟླ་8པའི་ཚེས་15དེ་ད་རྒྱ་གར་ལ་ག་ཚད་ཀྱི་གལ་ཆེ་བོ་ཡིན་མིན་དེ་ང་ཚོ་ཡིས་ད་ག་ལ་གང་འཚམ་གསལ་བོ་ཞིག་གོ་ཚིག་གི་ཡོད་རེད། ད་འདི་ག་རེ་ཟེར་ན་ད་ལྟ་རྒྱ་གར་ལ་གང་ལྟར་དབྱིན་ཇིའི་འོག་ནས་ཚུར་རང་བཙན་ཐོབ་པའི་དེ་འདྲ་གི་ཉིན་མོ་གལ་ཆེ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་གི་ཉིན་མོ་དེ་ཨ་ནི་རྒྱ་གར་རྒྱལ་ཡོངས་ཚང་མ་ལ་སྲུང་བརྩི་བྱེད། ཨ་ནི་དམིགས་བསལ་ཡིན་ན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་ཨ་ནི་སྲུང་བརྩི་ཤུགས་ཆེ་ཤོས་འདྲ་བོ་བྱེད་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་མདང་དགོང་ཕར་སྲུང་བརྩི་བྱེད་སྐབས་སུ་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གི་ངོས་ནས་ཨ་ནི་ཆུ་ཚོད་1དང་ཨ་ནི་སྐར་མ་20གྲངས་ཀྱི་དེ་རིང་གི་གཏམ་བཤད་གལ་ཆེ་བོ་ཞིག་ད་གང་ལྟར་བྱས་རེད་བ། ཨ་ནི་དམིགས་བསལ་ད་ད་ལན་གྱི་དུས་ཆེན་འདི་ལ་གང་ལྟར་ལོ་ལྟར་རེ་བཞིན་རྒྱ་གར་གྱི་སྲིད་བློན་སུ་ཞིག་ཡོང་ན་གང་ལྟར་གཏམ་བཤད་གལ་ཆེ་བོ་མང་པོ་བྱེད་ཀྱི་ཡོད་རེད། ཨ་ནི་དེ་གི་གཏམ་བཤད་དེ་ཚོ་ག་ལ་གང་འཚམ་ཅིག་ད་གང་ལྟར་མ་འོངས་པ་རྒྱ་གར་ཡར་རྒྱས་བཏང་ཡ་དང་ཨ་ནི་མ་འོངས་པ་རྒྱ་གར་གྱི་ཁ་ཕྱོགས་དེ་ག་རེ་འདྲ་ཞིག་ལ་འགྲོ་གི་ཡིན་མིན་སྐོར་ལ་ཡིན་པ་དེ་ད་སྲིད་འཛིན་ཚང་མ་གི་གང་ལྟར་གཏམ་བཤད་ནང་དེ་འདྲ་བོ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་དེ་ད་མདང་དགོང་དེ་ད་རྒྱ་གར་གྱི་སྲིད་བློན་མོ་དི་གི་གཏམ་བཤད་ད་དེ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་མདང་དགོང་ད་ལྟ་རྒྱ་གར་སྲིད་བློན་མོ་དི་གི་གཏམ་བཤད་དེ་ཡང་སྔོན་མ་ཚོ་དང་མ་འདྲ་ཏོག་ཙམ་ལོགས་ཀ་ཆགས་ཀྱི་རེད་ད་ལོ། ད་ལོ་ཏོག་ཙམ་ལོགས་ཀ་ག་རེ་བྱས་ལབ་ཟེར་ན་ད་ད་ལོ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འཕོ་འགྱུར་དེ་ཞེ་པོ་ད་སྔར་དང་མ་འདྲ་ཞེ་པོ་ཞིག་སླེབས་རེད་བ་ད། ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་ཞིག་བརྒྱབ་རེད། ཨ་ནི་ཁ་སང་ཉི་མ་ད་རྒྱ་ནག་གི་ངོས་ནས་ཐའེ་ཝན་གྱི་མཐའ་འཁོར་ཚོ་ལ་དམག་གི་སྡིགས་ར་བྲིས། ཨ་ནི་རྒྱ་གར་ལ་ཉེ་རྒྱ་ནག་ལ་ཉེ་དེ་དམག་གི་ཐོག་ནས་ནུས་པ་ག་རེ་ཡིན་མིན་ཞེ་པོ་ཞིག་བསྟན་རེད་བ། ཨ་ནི་རྒྱ་ནག་གིས་ཕར་ད་ཐའེ་ཝན་མཐའ་འཁོར་དུ་དམག་གི་ནུས་པ་བསྟན་གྱི་ཡོད་པ་ཡིན་ན་དེ་གི་བརྡ་ཞིག་སུ་ལ་སྤྲད་སོང་རྒྱ་གར་ལ་སྤྲད་ཀྱི་ཡོད། ད་དེ་ང་ཚོ་གསལ་པོ་གསལ་རྐྱང་གོ་ཚིག་ཡོད་རེད་བ། ད་དེ་ཕྱི་ལ་རྒྱ་གར་དང་རྒྱ་ནག་དང་ས་མཚམས་ལ་ག་རེ་དཀའ་ངལ་ཡོད་རེད་བ། འོ་ད་དེ་ཚོ་ཚང་མ་ལ་གཞི་བཞག་བྱས་ཨ་ནི་གང་ལྟར་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་ངོས་ནས་ད་དེ་འདྲ་གི་གཏམ་བཤད་ཅིག་བྱས་རེད་བ། དེ་བྱས་ད་དེ་མཉམ་དུ་ད་དེ་ག་རེ་ཟ། ད་ལྟ་དེ་མདང་དགོང་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་ངོས་ནས་ད་ཅི་ལྟར་གཏམ་བཤད་ད་ཆུ་ཚོད་1དང་སྐར་མ་20གྲངས་ཅིག་བྱས། ད་ཡིན་ན་དེ་གཏམ་བཤད་དེ་ཚང་མ་ཚུར་ཕྱོགས་བསྡོམས་རྒྱག་པ་ཡིན་ན་ཨ་ནི་སྲིད་བློན་མོ་དི་ངོས་ནས་ད་དོན་ཚན་ཡིན་ན་ལ་ཡང་མིན་ན་དེ་འདྲ་གི་ད་ཁ་ལོ་ང་ཚོ་ཕའི་ནང་ལ་ཨིན་ཇི་སྐད་ཐོག་ནས་པོ་ཡིན་ཊི་ལབ་རེད་བ། གལ་ཆེ་ཤོས་ལྔ་གི་སྒང་ནས་སྐད་ཆ་བཤད་ཡོད་རེད། ལྔ་གི་སྒང་ལ་རེད་བ། ད་དོ་དོན་ཚན་ལྔ་དེ་ལ་གཞི་བཞག་བྱས་ཨ་ནི་མ་འོངས་པ་རྒྱ་གར་ཡར་རྒྱས་བཏང་ཡིན་ལ་རེད། ཡང་མིན་ན་དོན་ཚན་ལྔ་དེ་མ་འོངས་པ་རྒྱ་གར་གྱི་ཁ་ཕྱོགས་འདྲ་བོ་དེ་འདྲ་ཅིག་ཡིན་ལབ་ནས་དེ་འདྲ་ཅིག་གང་ལྟར་དོན་ཚན་ལྔ་ཞིག་བསྟན་ཡོད་རེད་བ། ད་དོན་ཚན་དང་པོ་དེ་རྒྱ་གར་སྲིད་བློན་མོ་དིས་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ཡོང་བཞིན་པའི་ལོ་25ནང་ལ་ཨ་ནི་རྒྱ་གར་དེ་ད་ཡར་ཐོན་གྱི་རྒྱལ་ཁབ་ཅིག་བཟོ་གི་ཡིན་ལབ་ད། ད་ང་ཚོ་དབྱིན་ཇི་སྐད་ནས་བཤད་པ་ན་ཌེ་ཝེ་ལོབ་ཀན་ཊི་རི་བཟོ་གི་ཡིན་ལབ་རེད། ད་ལྟའི་ཆ་ལ་རྒྱ་གར་དེ་ག་རེ་ཟེར་ན། ཌེ་ཝེ་ལོ་པིང་ཀན་ཊི་རི་རེད། ཌེ་ཝེ་ལོ་པིང་ལབ་ན་ཡར་རྒྱས་ཡོང་དང་ཡོང་བཞིན་པའི་རྒྱལ་ཁབ་ཞིག་མ་གཏོགས་ཡར་རྒྱས་འགྲོ་ཚར་རྒྱུ་ཞིག་གང་ཡང་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྲིད་བློན་མོ་དིས་སྐད་ཆ་ག་རེ་བཤད་ལབ་ན། ཡོང་བཞིན་པའི་ལོ་25ནང་ལ་ཤུགས་རྒྱབ་བྱས་ཨ་ནི་རྒྱ་གར་དེ་ཡར་རྒྱས་འགྲོ་ཚར་བའི་རྒྱལ་ཁབ་ཅིག་བཟོ་གི་ཡིན་ཟེར་སྐད་ཆ་བཤད་རེད། ད་ད་དུང་བཤད་པ་ན། ད་ལྟ་2022ནས་འགོ་བཙུགས་བྱས་ད་རྗེས་མ་རྒྱ་མི་47གྱི་སྐབས་སུ་ཨ་ནི་རྒྱ་གར་ལབ་མཁན་དེ་རྦད་དེ་ཡར་ཐོན་གྱི་རྒྱལ་ཁབ། ད་ཡར་ཐོན་ཙམ་མ་ཡིན་པ་ག་ད་ཡར་རྒྱས་འགྲོ་ཚར་རྒྱུའི་རྒྱལ་ཁབ་ཅིག་ལ་གང་ལྟར་བཟོ་གི་ཡིན་ཟེར་ཏེ། ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གི་གཏམ་བཤད་གལ་ཆེ་བོ་གཅིག་དེ་ཆགས་དང་དོན་ཚན་རེད་བ། ཨ་ནི་ད་དེ་ཏོག་ཙམ་ག་རེ་འདྲ་བོ་ཆགས་ལབ་ན། ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཡང་ཁོ་ཡི་སྔོན་མ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་དེ་ག་རེ་ཟ། ཉིས་སྟོང་ཕལ་ཆེར་ཡང་ད་47དེ་འདྲ་ཅིག་འདྲ་བོ་ཆགས་ཡ། 2000 རྒྱ་མི་རེད་བ། དེའི་སྐབས་སུ་ད་རྒྱ་ནག་དེ་རྦད་དེ་ཧང་སང་ཡར་རྒྱས་ཤིག་བཟོ་ཡིན་ལབ་རེད། ད་དེའི་སྐབས་སུ་ག་རེ་དེ་ཡང་རྒྱ་ནག་ལ་ཡང་དེ་དམིགས་བསལ་ག་རེ་བྱས་ལབ་ན། འོ་2047ཆགས་རེད་བ། ག་རེ་ཟེར་ན། 2049ཡིན་ས་རེད་བ། 2049དེ་ག་རེ་བྱས་ལབ་ན། ཨ་ནི་རྒྱ་ནག་ལབ་མཁན་དེ་དམར་ཤོག་གིས་ཟིན་བྱས་ལོ་100ཏག་ཏག་འཁོར་གི། ལོ་100། ད་དེ་རེད་བ། 1949ལ་དམར་ཤོག་གིས་རྒྱ་ནག་ཟིན་རེད་བ། འོ་ད་ལོ་100འཁོར་བའི་སྐབས་སུ་ཨ་ནི་རྒྱ་ནག་དེ་རྦད་དེ་ད་དམག་དང་དཔལ་འབྱོར་ཆབ་སྲིད་གང་ཅིའི་ཐད་ནས་རྦད་དེ་ཡར་ཐོན་ཆེ་ཤོས་ཤིག་བཟོ་ཡིན་ལབ་རེད་ད། འོ་ད་དེ་ནང་ལྟར་གྱི་དེ་འདྲ་གི་འཆར་གཞི་གལ་ཆེ་བོ་ཞིག་ད་དང་པོ་རྒྱ་གར་སྲིད་བློན་མོ་དིའི་ངོས་ནས་བཏིང་ཡ། ཆིག་སྟོང་དགུ་བརྒྱ་མར་ད་ཉིས་སྟོང་རྒྱ་མི་47ལ་རེད་བ། ད་དེ་དེ་འདྲ་བོ་ཆགས་ཀྱི་འདུག་དེ་འདྲ་རྒྱ་ནག་གི་ད་ག་རེ་ཟེར་ན། དཔེར་ན་རྒྱ་གར་དེ་1947ལ་རང་བཙན་རྒྱལ་ཁབ་ཐོབ་རེད་བ། རང་བཙན་ཐོབ་རེད་བ། རང་བཙན་ཆགས་རེད་བ། ད་1947ནས་2047བར་དུ་ལོ་100ཏག་ཏག་འགྲོ་ཡི་འདུག་བ། 2047བར་དུ། འོ་ད་གང་ལྟར་ག་རེ་ཡིན་ན་མ་ད་དེ་འདྲའི་ནང་ལ་ཨ་ནི་རྒྱ་གར་དེ་ད་དེ་འདྲའི་གི་ཡར་ཐོན་གྱི་ཅིག་ཡིན་ན་ཡང་མིན་ན་དེ་འདྲའི་ཅིག་ཆགས་ཀྱི་ན་རེད་བ། ད་ཡར་ཐོན་ལབ་ཡི་སྐབས་སུ་དམག་དང་ཚང་མ་ཚུར་ཕྱོགས་བསྡོམས་ལབ་ཡི་རེད་བ། ཨ་ནི་ཕྱོགས་གཅིག་ད་དེ་ཡི་གང་ལྟར་རྒྱ་གར་གྱི་ངོས་ནས་ཨ་ནི་ཕར་རྒྱ་ནག་ལ་ད་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ཡིན་ན་རྦད་དེ་ཞེ་པོ་དམག་དང་ཞེ་པོ་ཆེ་བ་ནང་ལྟར་གྱི་ཨ་ནི་ང་ཚོ་རྒྱ་གར་ཡིན་ན་ལས་སླ་བོ་ཞིག་མེད་ལབ་ཀྱི། ད་དོ་དོ་བཤད་ན་གང་ལྟར་ཁྱེད་ཚོ་ཡར་རྒྱས་འགྲོ་བ་ནང་ལྟར་གྱི་ཨ་ནི་ང་ཚོ་ཡང་ཡར་རྒྱས་ཞིག་འགྲོ་བྱས་ཨ་ནི་གང་ལྟར་མ་འོངས་པ་དཔུང་པ་མཉམ་ཤུགས་དཔུང་པ་མཉམ་ག་ལ་མཉམ་རུབ་ཀྱི་ཐོག་ནས་འགྲོ་གི་ཡོད་དེ་ལབ་ཀྱི་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་ད་དེ་ག་རེ་ཟ། སྲིད་བློན་མོ་དི་གིས་ད་ལྟ་དེ་ག་རེ་ཟ། དེ་གི་ལོ་25དེ་དང་ཡར་རྒྱས་དེ་གང་འདྲ་ཞིག་བཏང་ཡ་དེ་ད་གཞི་ཡིན་ན་མིན་ན་དེ་རྒྱ་གར་གྱི་ མི་རབས་གསར་བ་ལ་བཅོལ་བཞག་ཡིན་ལབ་ད། Young generation། ད་འདི་ག་རེ་ཟེར་ན། མི་རབས་གསར་བ་ལ་བཅོལ་ཡོད་ལ་རྒྱུ་མཚན་ག་པར་ཐུག་ལབ་ན། ཨ་ནི་ད་ལྟའི་ཆར་འཛམ་གླིང་ནང་ལ་རྒྱལ་ཁབ་དཔེ་དེ་གཞོན་ཤོས་ཚ་ཤོས་རྒྱ་གར་ཆགས་ཀྱི་ཡོད་རེད། Most young country། ག་རེ་ཟེར་ན་རྒྱ་གར་ནང་ལ་ད་ལྟའི་ཆར་ལ་དཔེ་དེ་མི་བརྒྱ་ཆ་དང་པོ་བརྒྱ་ཆ་50་60་ཅིག་དཔེ་དེ་གཞོན་ཤོས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ག་ཚོད་ཀྱི་རྒྱལ་ཁབ་དེ་ལ་མི་གཞོན་པ་མང་ང་ཡོད་དེ་ཚོད་ཀྱི་རྒྱལ་ཁབ་ཡར་རྒྱས་འགྲོ་ཡ་ལ་ཁོ་ཕན་ཞེ་པོ་ཐོགས་ཀྱི་ཡོད་རེད། ག་རེ་ཟེར་ན་མི་ཡང་ཡོད་པ་ན་ཁོ་བསམ་བློ་ཐོག་ནས་ག་ལོ་ད། བསམ་བློ་ཤུགས་ཆེ་བོ་བཏང་ཐུབ་ཡོད་བ། ཨ་ནི་གཟུགས་པོ་ཐོག་ནས་ཁོ་ལས་ཀ་ཤུགས་ཆེ་བོ་བྱེད་ཐུབ་ཡོད་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་མི་རབས་གཞོན་པ་ཐོག་ནས་ད་ཡར་རྒྱས་བཏང་དགོས་ཡོད་ལ། དཔེར་ན་རྒྱ་ནག་འདྲ་ཆ་བཞག་ན་ད་ལྟའི་ཆ་ལ་ག་རེ་དཀའ་ངལ་འཕྲད་ལབ་ན་ད་མི་ཚང་མ་པོར་ཏོ་ཆགས་འགྲོ་ཡོད་རེད། ད་དེ་ཡང་སྔོན་མ་ད་རྒྱ་ནག་གི་ག་རེ་ཟེར་ན། ད་སྤུ་གུ་གཉིས་མ་སྐྱེ་ཆོག་མེད་ལབ་ནས་ཁོ་ཚོ་གི་སྲིད་ཇུས་ཤིག་ཟིན་ཡིན་པ། Two Child Policy ལབ་ཡ་བྱུང་བ། འོ་ད་དེ་ཚོ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་མི་རབས་དེ་རྒས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་རྒྱ་ནག་གི་ཡང་ཁོ་Two Child Policy ལབ་ནི་དེ་ད་ཁོ་ཚོ་མེད་པ་བཟོས་བྱས་སྤུ་གུ་གང་མང་སྐྱེ་བ་ཡིན་ན་ཨ་ནི་བྱ་དགའ་སྤྲད་ཡིན་ལབ་ནི་དེ་འདྲ་གི་སྲིད་ཇུས་སླེབས་ཡོད་རེད། འོ་ད་དེ་ནང་ལྟར་གྱི་རྒྱ་ནག་ལ་དཀའ་ངལ་འཕྲད་པ་ནང་ལྟར་གྱི་ད་ལྟ་རྒྱ་གར་ནང་ལ་ཆ་བཞག་ན། ད་རྦད་དེ་མི་རབས་དེ་དཔེ་གསར་བ་ཞེ་པོ་ཡིན་པ། ཨ་ནི་མི་རབས་གཞོན་གཞོན་ཞེ་པོ་ཞེ་པོ་སོང་ཙང་ཨ་ནི་ད་དེ་རྡོག་རྡོག་གང་ལྟར་སྲིད་བློན་མོ་དི་ངོས་ནས་ཕར་འཕྲོ་བརླག་མ་འགྲོ་བའི་ཐོག་ནས་གང་ལྟར་བེད་སྤྱོད་ཡང་དག་པ་ཞིག་བཏང་རྗེས་ཨ་ནི་ལོ་25་ནང་ལ་རྒྱ་གར་དེ་ཨ་ནི་སྔོན་ཐོན་གྱི་རྒྱལ་ཁབ་ཡིན་ན་རེད། ཡང་མིན་ན་གང་ལྟར་རྦད་དེ་ཡར་རྒྱས་འགྲོ་ཐུབ་པའི་རྒྱལ་ཁབ་ཞིག་བཟོ་གི་ཡིན་ལ། ད་དེ་དོན་ཚན་དང་པོ་དེ་ཆགས་ཀྱི་རེད་བ། དེ་བཞིན་ད་དོན་ཚན་གཉིས་པ་དེ་ག་རེ་བཤད་ལབ་ན། ད་ང་ཚོ་དེ་ལ་ད་ལྟ་འདི་ག་རེ་ཟ། ད་ལྟ་ང་ཚོ་རྒྱ་གར་མི་མང་གི་བསམ་བློ་བཏང་སྟངས་དེ་ལ་འགྱུར་བ་བཏང་དགོས་འདུག་ལབ་རེད། ད་དེ་འགྱུར་བ་དེ་ག་འདྲ་བཏང་འདུག་ལབ་ན། སྔོན་མ་ད་ལྟ་རྒྱ་གར་ང་ཚོ་ད་དབྱིན་ཇི་གི་ད་ལོ་200་དེ་ཟ་རེད། ཨ་ནི་ད་སྤྱིར་བཏང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཤུགས་རྐྱེན་ཞེ་པོ་ཅིག་ཡོད་རེད་རྒྱ་གར་ལ། རེད་བ། འོ་དེ་གི་ཤུགས་རྐྱེན་དེ་ནི་ང་ཚོ་ཐར་བ་བྱེད་དགོས་འདུག་ལབ་ད། ད་ང་ཚོ་དེ་རྟག་པར་བཞིན་ཁོ་ཚོ་ག་རེ་བཤད་རྒྱུ་དང་ཨ་ནི་ཁོ་ཚོ་གི་ག་རེ་བྱེད་རྒྱུ་དེ་ཞེ་དྲག་ལྟ་གི་དེ་འདྲ་གི་གནད་འགག་ཅིག་གང་ཡང་མི་འདུག་ལབ་རེད། དཔེར་ན་ག་རེ་བྱེད་ན། ང་ཚོ་ཕར་དབྱིན་ཇི་ཚིག་ཏག་ཏག་འགྲོ་བ་ཡིན་ན། Tracks of colonial mindset རེད། Colonial ལ colonialism ལབ་ན་ད་ང་ཚོ་སྔོན་མ་རྒྱ་གར་ད་ང་ཚོ་མི་སེར་རིང་ལུགས་སྤེལ་མཁན་དུ་ཆགས་ཀྱི་ཡོད་རེད་བ། འོ་ཁོ་ཚོ་གི་བསམ་བློ་བཏང་སྟངས་དེ་ནི་ང་ཚོ་ཕར་ཐར་དགོས་འདུག་ལབ་རེད། ད་དེ་ཡང་ང་ཚོ་ཕར་སྦྱར་ནས་སྐད་ཆ་བཤད་པ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་ཨ་རི་ནས་གཙོས་ཡུ་རོབ་དེ་ཚོ་གི་ད་ལྟའི་ཆ་ལ་རྒྱ་གར་ལ་ཞེ་དྲག་བཤད་ན་ལབ་པ་ནི་རྒྱ་གར་གྱིས་ཉན་གྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ར་ཤི་ཡ་དང་ཡུཀ་རེན་དམག་འཐབ་ཤོར་བའི་སྐབས་སུ་ཨ་ནི་ཁོ་ཚོ་གིས་རྒྱ་གར་ལ་གནོན་ཤུགས་སྤྲད་རེད་བ། ད་ཨ་ནི་དེ་འདྲ་གི་ད་རྦད་དེ་ཅིག་ལ་དེའི་ཐོག་ཁྱེད་ཚོ་ར་ཤི་ཡའི་སྣུམ་ཚོ་ཉན་ན་འགྲིག་གི་མ་རེད། ད་དེ་ཚོ་ཅིག་བྱས་ན་ཡག་པོ་ཡོད་མ་རེད་ལབ་ཡི་སྐབས་སུ་ཨ་ནི་རྒྱ་གར་གྱིས་ཞེ་དྲག་ཉན་མ་སོང་ང་། ད་རྒྱ་གར་གྱིས་ན་ཁ་སང་སོ་སོ་རང་གི་རྒྱལ་ཁབ་ཀྱི་ཁེ་བཟང་དེ་འདྲ་བའི་བསམ་བློ་བཏང་རྗེས་ཨ་ནི་ར་ཤི་ཡའི་སྣུམ་ཉན་རེད་བ། འོ་ད་དེ་ད་དུང་རྡོག་རྡོག་དེ་འདྲ་ཅིག་ལ་དཔེ་ཆ་བཞག་བྱས་ཨ་ནི་ད་གང་ལྟར་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་ཁོ་ཚོ་གིས་ག་རེ་བཤད་རྒྱུ་དེར་ཉན་གལ་གལ་ཡོད་མ་རེད་ལ། ད་དེ་ནས་ང་ཚོ་ཐར་བྱས་ཨ་ནི་སོ་སོ་རང་གི་བསམ་བློ་དང་ཨ་ནི་སོ་སོ་རང་གི་གང་ལྟར་ལམ་པ་ཅིག་བཙལ་བྱས་ཨ་ནི་སོ་སོ་རང་གི་རྒྱལ་ཁབ་ཡར་རྒྱས་བཏང་ཆེད་དུ་ལས་ཀ་ཅིག་བྱེད་དགོས་རེད་ལབ་མཁན་འདི་ཨ་ནི་དོན་ཚན་གལ་ཆེ་གཉིས་པ་དེ་ཆགས་ཀྱི་རེད། ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གི་རེད་བ། དེ་བྱས་ད་དོན་ཚན་གསུམ་པ་དེ་ག་རེ་ཆགས་འདུག་ལབ་ན། ཨ་ནི་ད་སོ་སོ་གང་ནས་ཡོང་བ་དེ་ལ་སྤོབས་པ་བྱེད་དགོས་རེད་ལབ་ད། རྡོག་རྡོག་བྱས་ན་སོ་སོ་ག་པར་སྐྱེས་འདུག་འོ་དེ་གི་སྐྱེས་ས་དེ་ལ་སྤོབས་པ་བྱེད་དགོས་རེད་ལབ། རྡོག་རྡོག་བཤད་ན་ང་རྒྱ་གར་བ་ཞིག་ཡིན་ད་ལབ་མཁན་དེ་དེ་སྤོབས་པ་དེ་དགོས་ཀྱི་ཡོད་ལབ། འོ་དེ་སྤོབས་པ་དེ་ང་ཚོ་ངོས་ནས་ད་གོ་ནས་ཅིག་བཟོ་དགོས་འདུག་ལབ་མཁན་དེ་སྐད་ཆ་བཤད་ཡོད། ད་རྡོག་རྡོག་དེ་སྤོབས་པ་དེ་བཟོ་ཡ་ད་རྒྱ་གར་ཡར་རྒྱས་བཏང་དགོས་རེད། ཨ་ནི་རྒྱ་གར་ལབ་མཁན་དེ་འཛམ་གླིང་རྒྱལ་ཁབ་ཚང་མ་གིས་ལྟ་ཐུབ་མཁན། རྒྱ་གར་ལབ་མཁན་དེ་མིག་དཔེ་ལ་ཡོད་པ་ཞིག་སླེབས་པ་ན་ཨ་ནི་གཞི་ནས་སོ་སོ་གི་མི་རིགས་ག་རེ་ཡིན་པ་སོ་སོ་རྒྱལ་ཁབ་དེ་ག་འདྲ་ཅིག་ཡིན་པ་དེ་སྤོབས་པ་སླེབས་ཀྱི་རེད་བ། འོ་དེ་འདྲ་བོ་བྱེད་དགོས་རེད་ལབ་མཁན་དེ་ཨ་ནི་སྲིད་བློན་མོ་དི་གི་གཏམ་བཤད་ཀྱི་དོན་ཚན་གསུམ་པ་དེ་ཆགས་ཡོད། གལ་ཆེ་བ་གསུམ་པ་དེ་རེད་བ། དེ་བྱས་ན་ད་དོན་ཚན་བཞི་པ་དེ་ག་རེ་ཆགས་འདུག་ལབ་ན། ཨ་ནི་དོན་ཚན་བཞི་པ་དེ་ཨ་ནི་ང་ཚོ་རྒྱ་གར་གང་ལྟར་མི་ཚང་མ་གིས་ནས་ཨ་ནི་བུ་མོ་ལབ་མཁན་དེ་ལ་ཐོབ་ཐང་སྤྲད་དགོས་ལབ་རེད། བུ་མོ་ལབ་མཁན་དེ་མཐོང་ཆུང་རྩ་བ་ནས་བྱེད་ཡ་མ་རེད། རྡོག་རྡོག་ཤོད་ན་བུ་མོ་ཏོག་ཙམ་ལོགས་ཀ་ཡིན་རྒྱུ་དང་ཨ་ནི་ཁོང་ཚོ་ཏོག་ཙམ་འཇོན་ཐང་མེད་རྒྱུ་དེ་ལ་བསམ་བློ་རྩ་བ་ནས་བཏང་ཡ་མ་རེད་ལབ། རྡོག་རྡོག་བཤད་པ་ན་རྒྱལ་ཁབ་དེ་ཡར་རྒྱས་བཏང་ཡ་དང་ཨ་ནི་རྒྱལ་ཁབ་དེ་ཕར་ད་ཕའི་ཁ་ལ་ང་ཚོ་ཡར་ཐོན་ཡིན་ན་ཡང་མིན་སྔོན་ཐོན་གྱི་རྒྱལ་ཁབ་བཟོ་ཡ་ལ་ཕོ་མོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཡ་མ་གཏོགས་ཨ་ནི་བུ་གཅིག་པུས་བྱེད་ཐུབ་ཡ་དེར་གལ་ཡ་མ་རེད་ད། རེད་བ། འོ་དེ་འདྲ་སོང་ན་ད་རྡོག་རྡོག་གང་ལྟར་དོན་ཚན་རྡོག་རྡོག་གང་ལྟར་མོ་དིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་བུ་མོ་ཡི་ལོགས་ཀ་བཟོ་ཡ་དང་བུ་མོ་ལ་དེ་འདྲ་གི་མཐོང་ཆུང་དེ་བྱེད་ཡ་མ་རེད། དེ་འདྲ་སྐད་ཆ་གལ་ཆེ་བོ་དེ་ཨ་ནི་དོན་ཚན་བཞི་པ་དེ་ཆགས་འདུག་རེད་བ། ཨ་ནི་དོན་ཚན་ལྔ་པ་དེ་ག་རེ་ཟེར་ན། ད་དབྱིན་ཇི་སྐད་ནས་ཤོད་ན་sense of unity། ད་རྡོག་རྡོག་ག་རེ་བཤད་ཟེར་ན་ང་ཚོ་རྒྱལ་ཁབ་མཉམ་རུབ་ཀྱི་ཐོག་ལས་ཀ་བྱེད་དགོས་ལབ། ད་གཅིག་སྒྲིལ་གྱི་ཐོག་ནས། ད་རྡོག་རྡོག་ད་ལྟ་སྲིད་བློན་མོ་དིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་རྒྱལ་ཁབ་དེ་ཡར་རྒྱས་འགྲོ་ཡ་དང་ཨ་ནི་རྒྱལ་ཁབ་དེ་ཕར་གང་ལྟར་སྔོན་ཐོན་གྱི་རྒྱལ་ཁབ་ཅིག་ཆགས་ཡ་ལ་ཨ་ནི་མི་མང་དེ་གཅིག་སྒྲིལ་དང་མཉམ་རུབ་མེད་པ་ཡིན་ན་ཨ་ནི་དེ་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འགྲུབ་ཀྱི་མ་རེད་ལབ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྒྱ་གར་ཞིག་ཡིན་པའི་ཆ་ནས་ཨ་ནི་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད། ད་རྡོག་རྡོག་བཤད་པ་ན་གང་ལྟར་ཁྱེད་རང་རྒྱ་གར་གྱི་མི་སེར་ཞིག་ཡིན་པའི་ཆ་ནས་ད་ནི་ཨ་ནི་ཁྱེད་ལ་འགན་འཁྲི་ཡོད་པ་དེ་སེམས་ལ་ཉར་བྱས་ཨ་ནི་མཉམ་རུབ་ཀྱི་ལས་ཀ་བྱེད་དགོས་དེ་ཨ་ནི་ད་ གལ་ཆེ་ཤོས་ཡིན་པ་ཅིག་ཨ་ནི་ད་དོན་ཚན་ལྔ་པ་ན་བཤད་རུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་འདི་ག་རེ་ཟེར། ཨ་ནི་ད་སྲིད་བློན་མོ་དི་ངོས་ནས་ད་དེ་གི་དོན་ཚན་ལྔ་དེ་ཨ་ནི་ད་མདང་དགོང་གཏམ་བཤད་དེ་གི་སྙིང་པོ་འདྲ་བོ་དེ་ཆགས་བསྡད་ཀྱི་རེད་བ། འོ་དེ་གི་དོན་ཚན་ལྔ་དེ་ལ་གཞི་བཞག་བྱས་ཨ་ནི་མ་འོངས་པ་རྒྱ་གར་དེ་ཡར་རྒྱས་བཏང་གི་ཡིན་ལབ་རེད། ད་དཔེར་ན་དེ་གི་དོན་ཚན་ལྔ་དེ་ཡང་ད་གང་ལྟར་ཕ་ངའི་གནས་ཚུལ་རང་ལ་ག་རེ་ལག་ལེན་བསྟར་གི་ཡིན་ལབ་པ་ན། ཨ་ནི་དེ་ལག་ལེན་བསྟར་སྟངས་དེ་ལ་ད་གང་ལྟར་ད་ལྟའི་ཆ་ལ་དཀའ་ངལ་དེ་ག་རེ་ལབ་ན། ཨ་ནི་རྒྱ་གར་ནང་ལ་ད་དེ་གི་ལྐོག་ཟ་རུལ་སུངས་དེ་དཔེ་དཀའ་ངལ་ཤུགས་ཆེ་བོ་འདུག་ལབ་ད། རོ་ང་ཚོ་ཀ་རབ་ཤོན་དེ་འོ་ད་དེ་ཏག་ཏག་བཟོ་ཡིན་ལབ། དང་པོ་སྲིད་བློན་མོ་དི་གི་ནས། ཨ་ནི་གཉིས་པ་དེ་ལ་ནེ་པོ་ཊི་ཛམ་དེ་ཤུགས་ཆེ་བོ་ཞེ་པོ་འདུག་ལབ། ཨིན་ཇི་སྐད་ནས་བཤད་པ་ན་ནེ་པོ་ཊི་ཛམ་ལབ་པ་ན་ད་དེ་ང་ཚོ་གི་ཁ་ལ་ང་ཚོ་ད་རྡོག་རྡོག་དེ་ལབ་རོ། ང་ཚོ་གི་ཕར་དབྱེ་བ་ཕྱེ་དེ་ད་རྡོག་རྡོག་ད་ལྟ་དེ་ལ་ག་རེ་གོ་ཡིན་ལབ་ན། ཨ་ནི་ད་དེ་རིང་ང་ཚོ་ཆབ་སྲིད་ཚོགས་པ་ཡིན་ན་ཚང་མ་ཁྱིམ་ཚང་གཅིག་གི་སེམས་བཞག་ཡ་འདྲ་བོ་དང་། ཨ་ནི་ད་ལྟ་ང་ཚོ་ད་སྤྱི་བཏང་གི་དེ་འདྲའི་ཁ་ལོ་ད་ཚོང་ཡིན་ན་རེད། ཡང་མིན་ད་ག་བ་ཡིན་ན་ཚང་མ་མི་གཅིག་གཉིས་ཀྱི་སེམས་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ལབ། ད་དེ་སྲིད་བློན་མོ་དི་གི་ངོས་ནས་རྡོག་རྡོག་བཤད་པ་ན་ཨ་ནི་རྒྱ་གར་གྱི་མི་མང་ཚང་མ་ལ་ཐོབ་ཐང་གཅིག་པ་གོ་སྐབས་གཅིག་པ་ཞིག་དགོས་ཀྱི་འདུག་ལབ་རེད། འོ་དེ་དགོས་ཡག་ཆེད་དུ་ཨ་ནི་ཀ་རབ་ཤོན་དང་ཨ་ནི་ནེ་པོ་ཊི་ཛམ་ལབ་མཁན་དེ་ཏག་ཏག་བཟོ་ཡིན་ལབ་མཁན་དེ་འདྲ་གི་ད་གཏམ་བཤད་གལ་ཆེ་བོ་ཞིག་མདང་དགོང་དུ་བྱས་ཤག་རེད་བ། ཨ་ནི་ད་དེའི་ཉིན་ད་དུང་ད་དེ་གི་སྲིད་བློན་མོ་དི་ངོས་ནས་ད་དུང་གཏམ་བཤད་གལ་ཆེ་བོ་ད་དེ་དང་འཁྲིལ་བྱས་གཏམ་བཤད་གལ་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ན། ཨ་ནི་ད་འདི་ལབ་རེད། ཇེ་ཨི་ནོ་ཝེ་ཤན་ལབ་རེད། ད་ཇེ་ལབ་ན་ང་ཚོ་ཧིན་དི་སྐད་ལ་ཆགས་ཀྱི་རེད་བ། ཕལ་ཆེར་ཇེ་ལབ་ན་རྒྱལ་ལོ་རྒྱལ་ལོ་ང་རྒྱལ་ལོ། དཔེར་ན་ང་ཚོ་ད་རྒྱལ་ལོ་ན་རྒྱལ་ཁ་ཐོབ་ལ་ཆགས་རེད་བ། ཇེ་ཨི་ནོ་ཝེ་ཤན་དེ་ཇེ་ཨི་ནོ་ཝེ་ཤན་ལ་ག་རེ་ཟེར་ན། ཨ་ནི་གསར་གཏོད་ཀྱི་བསམ་བློ་དེ་རྒྱལ་ལོ་ལབ། ད་དུང་བཤད་ན་རྒྱ་གར་ནང་ལ་གསར་གཏོད་ཀྱི་བསམ་བློ་ཞེ་བོ་ཞིག་དགོས་ཀྱི་འདུག་ལབ། རེད་བ། ད་དེ་གི་གཏམ་བཤད་ད་ལྟ་དེ་གི་ཚིག་ཡིན་ན་རེད། ཡང་མ་དེ་གི་ང་ཚོ་ག་ལབ་ད། ད་ང་ཚོ་གི་གཏམ་དཔེ་འདྲ་བོ་དེ་ཡང་ད་ལྟ་དེ་ག་རེ་ཟེར་སྲིད་བློན་མོ་དི་ངོས་ནས་ཕར་གཞི་རུ་སུ་ལ་བཞག་ལབ་ན། ད་དེ་སྔོན་མ་དང་པོ་ད་ལྟ་རྒྱ་གར་གྱི་སྲིད་བློན་གཉིས་པ་ད་ལྟ་དེ་གི་ལཱལ་བྷ་དུར་ཤཱ་སི་ཏྲི། ལཱལ་བྷ་དུར་ཤཱ་སི་ཏྲི་ལབ་དེ་སྔོན་མ་དེ་ཚིག་དེ་གཅིག་པ་གཅིག་རྐྱང་དུ་རེད་བ། ད་དེ་ག་དུས་ཤར་ཟེར་ན། 1962 དེ་ཚོ་ད་62 63 དེ་ཚོ་སྐབས་སུ་ཨ་ནི་སྲིད་བློན་མོ་དི་སྲིད་བློན་ད་ལྟ་དེ་གི་ག་རེ་ཟེར། ད་ངས་ནེ་རུ་གྲོངས་ཚར་བ། ཨ་ནི་ནེ་རུ་གྲོངས་ཚར་རྗེས་ལ་ཨ་ནི་རྒྱ་གར་གྱི་སྲིད་བློན་གཉིས་པ་དེ་ལཱལ་བྷ་དུར་ཤཱ་སི་ཏྲི་ལབ། ཤཱ་སི་ཏྲི་ལབ་བ། ཨ་ནི་ད་ཤཱ་སི་ཏྲི་ལབ་སྐབས་སུ་1964 དང་65 དེ་ཚོ་སྐབས་སུ་རྒྱ་གར་ལ་དཀའ་ངལ་ཤུགས་ཆེ་ཆེ་དེ་ག་རེ་ལབ་ན། དང་པོ་དེ་ལ་1965 སྐབས་སུ་པ་ཀི་སི་ཐན་གཉིས་དམག་ཤོར། རེད་བ། ཨ་ནི་དེའི་རྗེས་ལ་ད་རྒྱ་གར་ནང་ལ་མུ་གེ་དེ་ལ་ཤུགས་ཆེ་བོ་བྱུང་རྗེས་གང་ལྟར་ད་ཁ་ལག་དང་དེ་ལ་ཟ་ཡ་མེད་དཀའ་ངལ་ཞེ་བོ་ཞིག་འཕྲད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ལཱལ་བྷ་དུར་ཤཱ་སི་ཏྲི་གི་དེའི་སྐབས་སུ་ཆབ་སྲིད་ཀྱི་འབོད་སྒྲ་གལ་ཆེ་དེ་ག་རེ་ཟེར་ན། ཇེ་ཇ་ཝན་ཇེ་ཀི་སན་ལབ་རེད། ཇེ་ཇ་ཝན་ལབ་ན་དམག་མི་རྒྱལ་ལོ་ལབ་རེད། དམག་མི་རྒྱལ་བྱས་ད་རྡོག་རྡོག་བཤད་པ་ན་པ་ཀི་སི་ཐན་ཏག་ཏག་བཟོས། ཡང་མིན་ན་རྒྱ་ནག་ཏག་ཏག་བཟོས། འདི་ག་རེ་ཟེར་ན་རྒྱ་ནག་དེ་1962 ནང་ལ་རྒྱ་ནག་གིས་རྒྱ་གར་ལ་དམག་བརྒྱབ་པ་འདི་ག་རྒྱ་གར་དེ་ཕམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཇེ་ཇ་ཝན་བྱས་རྗེས་ཨ་ནི་ད་ག་ད་དམག་མི་ཤུགས་ཆེ་བོ་བྱས་ནས་རྒྱ་ནག་དང་པ་ཀི་སི་ཐན་ཏག་ཏག་བཟོས། ཨ་ནི་དེ་མཉམ་དུ་ཇེ་ཀི་སན་ལབ། ཇེ་ཀི་སན་ལབ་ན་ཞིང་པ་རྒྱལ་ལོ། ཞིང་པ་རྒྱལ་ཁ་ཐོབ། ཞིང་པ་རྒྱལ་ལ་ཐོབ་ཐོབ་ག་རེ་ཟེར་ན་ཞིང་པ་ལས་ཀ་ཡག་པོ་ཞིག་ཞིང་ལས་ཡག་པོ་བྱུང་བ་ན་ཨ་ནི་འབྲུ་རིགས་ཐོན་ལས་ཚང་མ་སླེབས་ཀྱི་རེད་བ། ཨ་ནི་མི་མང་ལྟོགས་ཤི་མ་བསྡད་པ་དང་ཨ་ནི་རྒྱལ་ཁབ་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཡོད་སོང་ཙང་ཨ་ནི་ད་དེའི་སྐབས་སུ་ད་ལཱལ་བྷ་དུར་ཤཱ་སི་ཏྲི་གི་ཆབ་སྲིད་ཀྱི་འབོད་སྒྲ་གལ་ཆེ་དེ་ག་རེ་ཟེར་ན་ཇེ་ཇ་ཝན་ཇེ་ཀི་སན་ལབ་རེད། འོ་དེ་ནང་ལྟར་གྱི་མདང་དགོང་ད་ལྟ་སྲིད་བློན་མོ་དི་ངོས་ནས་ཇེ་ཨི་ནོ་ཝེ་ཤན་ལབ་རེད། རེད་བ། འོ་ད་དེ་ཚོ་ཚང་མ་ད་དུང་ད་ལྟ་མདང་དགོང་ད་ལྟ་རྒྱ་གར་སྲིད་བློན་མོ་དི་ངོས་ནས་ཨ་ནི་ད་ལྟ་ང་ཚོ་རྒྱ་གར་གྱི་དེ་འདྲ་ད་རང་བཙན་ཐོབ་པའི་ཉིན་མོ་དེ་ནང་ལ་ཨ་ནི་དེ་འདྲ་གི་གཏམ་བཤད་གལ་ཆེ་བོ་ཞིག་བྱས་ཡོད། དེ་འདྲ་གི་ད་གང་ལྟར་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་ད་ག་རེ་ཟེར་དེ་གི་དེ་རིང་ང་ཚོ་བརྙན་ཐུང་གི་དོན་ཚན་གཉིས་པ་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་དོན་ཚན་གསུམ་པ་དེ་ད་དེ་ག་རེ་སྐོར་ལ་ཆགས་ལབ་ན། ད་དེ་ད་ཨབ་གྷ་ནི་སི་ཐན་གྱི་དེ་འདྲ་གི་ད་གནས་ཚུལ་སྐོར་ལ་ཆགས་བསྡད་ཀྱི་ཡོད། ད་དེ་ཡང་ག་རེ་ཟེར་ན་ད་དེ་ག་རེ་ཟེར། ད་ཨབ་གྷ་ནི་སི་ཐན་གྱི་སྐོར་ལ་བཤད་གལ་ད་ངས་ལ་བཤད་པ་ནང་ལྟར་གྱི་ད་ཏཱ་ལི་བན་གྱི་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་ལབ་མཁན་དེ་གང་ལྟར་འཛིན་སྐྱོང་བྱས་རྗེས་ཨ་ནི་ད་མདང་དགོང་བར་དུ་ཉི་མ་100 ཏག་ཏག་དེ་ག་ཚོད་ལོ་གཅིག་ཏག་ཏག་འགྲོ་གི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ལོ་གཅིག་གི་ནང་ལ་ད་ཁོང་ཚོ་གི་ཡང་སྙིང་ཨབ་གྷ་ནི་སི་ཐན་ག་རེ་ག་རེ་བྱས་ཡོད་མེད་སྐོར་ལ་ཅིག་ང་ཚོ་ལྟ་ཡ་ཆགས་ཀྱི་ཡོད། ད་དེ་ཡང་གནད་འགག་དེ་ག་རེ་བྱས་ལབ་ན། ཨ་ནི་ན་ནིང་ད་ལྟ་སྤྱི་ཟླ་8 པའི་ཚེས་15 དེ་སྐབས་སུ་ཨ་ནི་ད་ལྟ་ཏཱ་ལི་བན་གྱི་ངོས་ནས་ཨབ་གྷ་ནི་སི་ཐན་འཛིན་སྐྱོང་བྱེད་འགོ་བཙུགས་པའི་སྐབས་སུ་ཨ་ནི་ཁོང་ཚོ་གི་ནས་འཛམ་གླིང་རྒྱལ་སྤྱི་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཏཱ་ལི་བན་དེ་སྔོན་མ་གི་ཏཱ་ལི་བན་དེ་མིན་ད། ང་ཚོ་ཏཱ་ལི་བན་གསར་བ་ཡིན། གསར་བ་ཡིན་ལབ། རྡོག་རྡོག་ཁོང་ཚོ་ག་རེ་བཤད་ལབ་ན། ད་ད་ལྟ་གི་ང་ཚོ་ཏཱ་ལི་བན་དེ་བསམ་བློ་གི་ཐོག་ནས་གུ་ཡངས་ཞེ་པོ་ཡོད་ད་ལབ། རྡོག་རྡོག་བཤད་ན་ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་མཐུན་ཞིང་ང་ཚོ་གི་ལས་ཀ་བྱེད་ཡིན་ལབ། ད་རྡོག་རྡོག་ད་བསམ་བློ་གུ་ཡངས་དང་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པའི་ལས་ཀ་ག་རེ་བྱེད་ལབ་ན། ཨ་ནི་བུ་མོ་ལ་ཐོབ་ཐང་ཁྲག་ཁྲག་སྤྲད། ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་ས་ཆ་དེ་འཇིགས་སྐུལ་རིང་ལུགས་པ་བསྡད་ས་གི་ཚང་དེ་ལ་གས་མ་བཟོ་བ། ཨ་ནི་དེ་གི་མཉམ་དུ་ད་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་གི་དེ་འདྲའི་མི་རིགས་འདྲ་མང་པོ་འདྲ་མ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ལ་ཁ་ལ་ང་ཚོ་གི་ད་ ཐོབ་ཐང་ཡིན་ན་ཚང་མ་གཅིག་པ་གཅིག་རྐྱང་སྤྲད་ཀྱི་ཡིན་ལབ་ནས་དེ་འདྲའི་གང་ལྟར་ཆ་རྐྱེན་ཞིག་ཁས་བླངས་རྗེས་ཨ་ནི་ཁོང་ཚོ་གི་སླེབས་ཡོད་རེད། ད་དེ་ཡང་ད་དེ་གི་ཏཱ་ལི་བན་གསར་བ་དེ་ཡིན་ལབ་མདོག་མདོག་གང་ཅག་ག་རེ་ཟེར་ན། སྔོན་མ་ད་ཏཱ་ལི་བན་གྱི་ངོས་ནས་ཨབ་གྷ་ནི་སི་ཐན་དུ་གཞུང་འཛིན་སྐྱོང་བྱས་རེད་བ། ད་ལན་གཅིག་པོ་གལ་ཆགས་ཀྱི་ཡོད་མ་རེད་བ། སྔོན་མ་1996་ནས་2001་བར་དུ་ཁོང་ཚོ་གི་འཛིན་སྐྱོང་བྱས་བསྡད་རེད་བ། ཨ་ནི་ད་དེ་གི་འཛིན་སྐྱོང་བྱས་ལོ་ཡུན་དེ་ཡིན་དེ་ནང་ལ་ཨ་ནི་དེ་སྐབས་སུ་ཨབ་གྷ་ནི་སི་ཐན་ལ་བུ་མོ་ལ་ཐོབ་ཐང་ལབ་མཁན་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་མཉམ་དུ་དེ་སྐབས་སུ་ཨབ་གྷ་ནི་སི་ཐན་ལབ་མཁན་དེ་ཨ་ནི་འཇིགས་སྐུལ་རིང་ལུགས་པ་བསྡད་ས་གི་ཚང་འདྲ་བོ་ཅིག་ཆགས་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ང་ཚོ་གསར་བ་ཡིན་ལབ་སྐབས་སུ་ཨ་ནི་སྔོན་མ་ཚོ་གལ་བྱེད་ཀྱི་མེད་ལབ་ཀྱི་ཡོད་རེད་བ། འོ་ད་དེ་ཁོ་ཚོ་ཁ་ནས་བཤད་ནས་བཤད་པ་ནང་ལྟར་གྱི་བྱས་ཡོད་དང་མེད་དེ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་ནང་ལྟ་ཡ་ཆགས་ཀྱི་ཡོད་རེད་བ། དེ་བྱས་ད་དེ་མཉམ་དུ་ད་ག་རེ་ཟེར་དེ་གི་ད་ལྟ་ཨབ་གྷ་ནི་སི་ཐན་ཁོ་རང་ཚོ་ངོས་ནས་ཡང་དེ་འདྲའི་ད་ག་རེ་ཟེར་ཏཱ་ལི་བན་ཁོ་རང་ཚོ་ངོས་ནས་ང་ཚོ་ཏཱ་ལི་བན་གསར་བ་ཡིན་ལབ་ཀྱི་ཡོད་རེད། ཨ་ནི་དེ་ནང་ལབ་པ་ནང་ལྟར་གྱི་རྒྱལ་སྤྱིའི་ངོས་ནས་ཡང་ཁོ་ཚོ་ལ་ཆ་རྐྱེན་གསུམ་བསྟན་ཡོད་རེད། ཨ་ནི་གལ་སྲིད་ཁྱེད་ཚོ་གི་ཆ་རྐྱེན་གསུམ་དེ་ད་ཁ་ནས་བཤད་པ་ནང་ལྟར་གྱི་ལག་ལེན་བསྟར་ཡ་ཡིན་ན་ཨ་ནི་ང་ཚོ་འཛམ་གླིང་རྒྱལ་སྤྱི་ཡིན་ན་ཡིན་ན་རེད། ཡང་མིན་ན་རྒྱལ་ཁབ་མང་པོ་ཞིག་ཨ་ནི་ད་ཁྱེད་ཚོ་ཏཱ་ལི་བན་ཁྱེད་ཚོ་ཁྲིམས་ཐོག་གི་ཐོག་ནས་ངོས་འཛིན་བྱེད་དགོས་ལབ། ད་ཁྱེད་ཚོ་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་དེ་གི་ཆ་རྐྱེན་གསུམ་དེ་སྒྲུབ་མ་ཐུབ་པ་ཡིན་ན་ཨ་ནི་ངོས་འཛིན་ལ་ནི་རྩ་བ་ནས་བྱེད་ཀྱི་མ་རེད་ལབ་རེད། ད་ཆ་རྐྱེན་དང་པོ་དེ་ཨ་ནི་བུད་མེད་ལ་ཐོབ་ཐང་ཁྲག་ཁྲག་སྤྲད། རེད་བ། ཨ་ནི་ཆ་རྐྱེན་གཉིས་པ་དེ་ཨ་ནི་ཨབ་གྷ་ནི་སི་ཐན་གྱི་ས་ཆ་དེ་ཨ་ནི་འཇིགས་སྐུལ་རིང་ལུགས་པ་བསྡད་ས་གི་དེ་འདྲ་གི་ཚང་འདྲ་ཅིག་མ་བཟོ་བས། ཨ་ནི་ཆ་རྐྱེན་གསུམ་པ་དེ་ཨ་ནི་ཨབ་གྷ་ནི་སི་ཐན་ནང་ཡོད་རྒྱུ་གི་མི་རིགས་ཚང་མ་ལ་ཨ་ནི་ཐོབ་ཐང་གཅིག་པ་སྤྲད་དགོས་རེད་ལབ། ད་དུང་བཤད་པ་ན་གཞུང་གི་ནང་ལ་ཚང་མ་ལ་རྐུབ་བཀྱག་དགོས་རེད་ལབ། ད་ཁྱེད་རང་ཚོ་གཅིག་པོ་ཟིན་བསྡད་ག་ཡེ་མ་རེད་ལབ་རེད་བ། འོ་དེའི་ཆ་རྐྱེན་གསུམ་དེ་ཁོང་ཚོ་ལ་སྤྲད། ཨ་ནི་ཁོང་ཚོ་གི་དེ་བྱེད་ཀྱི་ཡིན་མདོག་མདོག་གང་ལྟར་སྐད་ཆ་ཅིག་བཤད་རེད་བ། ད་ཡིན་ན་ངའི་གནས་ཚུལ་གི་དེ་འདྲ། ད་ལྟ་ཆ་རྐྱེན་དེ་ཚོ་གང་ཞིག་ཁོང་ཚོར་གྲུབ་ཡོད་མ་རེད། ད་ད་ལྟའི་ཆ་ལ་ལྟ་དང་མདང་དགོང་དེ་རིང་ནང་ལ་ཨབ་གྷ་ནི་སི་ཐན་ལ་བུ་མོ་གི་ཐོབ་ཐང་དེ་ཧང་སང་སྐྱོ་བོ་ད། ད་ང་ཚོ་རྡོག་རྡོག་ཤོད་ན་བུ་མོ་གི་སློབ་གྲྭ་མང་ཆེ་ཁོང་ཚོ་སྒོ་བརྒྱབ་ཚར་ད། ད་བུ་མོ་སློབ་གྲྭ་སྒོ་བརྒྱབ་ཚར་མ་ཟད་པ་ཨ་ནི་ད་ལྟ་འདི་གི་ཏཱ་ལི་བན་མ་སླེབས་སྔོན་ལ་ཨ་ནི་ད་བུ་མོ་མང་པོ་ཞིག་ལས་ཀ་མང་པོ་འདུག་ཉེ་ལ་ཁོང་ཚོ་གཞུང་ནང་ལས་ཀ་བྱེད་ཡ་རེད། ཨ་ནི་ཁོང་ཚོ་ལ་ལས་ཀ་མང་པོ་རག་གི་འདུག་བ། དེའི་ལས་ཀ་ཚང་མ་ཁོང་ཚོ་མེད་པ་བཟོས་ཡོད། ད་ཁྱེད་ཚོ་ནང་ལ་བསྡད་ལས་ཀ་ལ་ཡོང་དགོས་མ་རེད། ཡང་མིན་ཁྱེད་ཀྱི་ལས་ཀ་དེ་ཁྱེད་ཀྱི་སྤྱི་ཚོགས་ལ་སྤྲད་ཤག་དེ་འདྲའི་གང་ལྟར་ཁོ་ཚོ་སྐད་ཆ་བཤད་ཡོད་རེད། ད་རྡོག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 ་གང་ལྟར་ག་རེ་ཡིན་ནམ་ད་ལྟའི་ཆ་ལ་ཏཱ་ལི་བན་ནང་ལ་བུ་མོ་ད་ཞེ་པོ་མྱངས་དེ་རེད། དཔེར་ན་བྱས་ན་ཉེ་ལ་ཁ་ཤས་ད་ལྟ་འདི་ད་ཏཱ་ལི་བན་མ་སླེབས་སྔོན་ལ་བེ་ཆི་ལར་འགྲོ་དང་མ་སི་ཊར་ཚང་མ་བྱེད་འགྲོ་ཡོད་རེད། ད་ཁོང་ཚོ་སློབ་སྦྱོང་བྱེད་ཡོད་རེད། སོ་སོ་ལས་ཀ་ཞིག་རག་ཡ་ཆེད་དུ། ཨ་ནི་ད་ཏཱ་ལི་བན་སླེབས་ཚར་རྗེས་ལ་མ་སི་ཊར་ཚང་མ་འཐེན་ཡོད་རེད། ད་བེད་སྤྱོད་ཡོད་མ་རེད། ལས་ཀ་གང་བྱེད་ཡོད་མ་རེད། ད་ཁ་ཤས་ཉེ་ལ་ཕ་གི་ནང་ལ་ད་ག་དུག་ལོག་བཙོང་ས་དང་སྒོ་ཕྱེ་བསྡད་ཡོད་རེད། འོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་བུ་མོ་གི་ཐོབ་ཐང་དེ་ཨ་ནི་ཁོང་ཚོ་ཁ་ནས་བཤད་པ་ནང་བཞིན་གྱི་རྩ་བ་ཉིད་ནས་ཁས་སྐུ་སྒྲུབ་ཡོད་མ་རེད། རེད་བ། ད་ད་ལྟའི་ཆ་ལ་བུ་མོ་ག་ཚོད་མྱངས་ཀྱི་ཡིན་མིན་དེ་ད་ད་ལྟའི་ཆ་ལ་ང་ཚོ་ལྟ་དང་ཧ་གོ་རེད་བ། ད་དེ་ངས་འགྲེལ་བཤད་ཞེ་པོ་རྒྱག་གི་མེད་པ་བྱས་རེད་བ། ཨ་ནི་ད་དེའི་མཉམ་དུ་འཇིགས་སྐུལ་རིང་ལུགས་པའི་ཚང་ད་དེ་ག་ལ་གང་འཚམ་བྱས་པ་རེད་ཆགས་ཀྱི་ཡོད་རེད། ད་དེ་ཞེ་དྲག་ཞེ་དྲག་ཐག་རིང་པོ་འགྲོ་མ་རེད། ཁ་སང་ཉི་མ་ར་ད་ལྟ་ཨ་རི་ངོས་ནས་དེ་འདྲ་འཇིགས་སྐུལ་རིང་ལུགས་པའི་ད་གང་ཚོ་འགོ་གཙོ་ཞེད་སྣང་ཚ་ཤོས་ཤིག་ཨབ་གྷ་ནི་སི་ཐན་ནང་བསད་སོང་བ། ཨ་ནི་དམིགས་བསལ་ད་དེ་གི་འགོ་གཙོ་དེ་བསྡད་ས་དེ་ད་ཧ་ཀ་ནི་ལབ་མཁན་གྱི་དེ་འདྲ་གི་ཁང་པ་ཞིག་ནང་བསྡད་ཤག་ཧ་ཀ་ནི་ལབ་མཁན་དེ་ག་རེ་ཟེར་ན་ཏཱ་ལི་བན་ནང་ཚོགས་པ་གཉིས་ཡོད་རེད། གཅིག་ཧ་ཀ་ནི་ཆ་རེད། གཅིག་ད་ལྟ་ང་ཚོ་གི་དོ་ཧ་ཕེག་ཤན་ལབ་མཁན་ཆ། དོ་ཧ་ལབ་ན་ཏིག་ཙམ་ག་རེ་ད། དོ་ཧ་ལབ་ན་རྡོག་རྡོག་ཅིག་ད་ང་ཚོ་ཀ་ཊར་གྱི་རྒྱལ་ས་དེ་ཆ་རེད་བ། འོ་ད་དེའི་ནང་ལ་ད་ཨ་རི་དང་ཏཱ་ལི་བན་གཉིས་བར་ལ་དེ་འདྲ་གི་གྲོས་མོལ་མང་པོ་བྱས་ཚར་བ་སྔོན་མ་རེད་བ། འོ་དེ་གི་གྲོས་མོལ་བྱེད་མཁན་ཚོགས་པ་དེ་ཡང་ཏཱ་ལི་བན་ལོགས་ཀ་ཅིག་ཡོད་རེད། ཨ་ནི་ཡང་ཏཱ་ལི་བན་ནང་ཏིག་ཞེད་སྣང་ཚ་དང་ཏིག་ལྟ་བ་མཁྲེགས་པོ་ཚོ་ལམ་སང་ལམ་སང་དེ་གི་ཡོད་མ་རེད། ཁོ་ཚོ་མར་ཡིབ་བསྡད་ཀྱི་རེད། ཁོ་ཚོ་ལ་ཧ་ཀ་ནི་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་དེ་འདྲ་དེ་གི་ཏཱ་ལི་བན་གྱི་འགོ་གཙོ་ཡིན་ན་མིན་བསྡད་ས་དེ་ཧ་ཀ་ནི་གི་དེ་འདྲའི་འགོ་ཁྲིད་ཅིག་བིལ་ཌིང་ནང་ལ་བསྡད་བཞག་ལབ་རེད། དེ་གི་ཤུགས་ལ་ད་གང་ལྟར་ཁོ་ཚོ་གི་ངོས་ནས་ཁོ་དེའི་ཐོབ་ཐང་ཚང་མ་ཁོ་ཚོས་སྤྲད་རེད་ལབ་ཤོག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གི་དེ་འདྲ་ཆ་རྐྱེན་གཉིས་པ་དེ་ད་འགྲུབ་ཀྱི་ཡོད་མེད་དེ་100%་རེད། ཏཱ་ལི་ཨབ་གྷ་ནི་སི་ཐན་དེ་ཡང་དེ་འདྲ་ཏཱ་ལི་ཁ་ས་དེ་གི་འཇིགས་རུང་བའི་ཚང་རུ་བཟོས་ཡོད་དེ་གསལ་བོ་ཞིག་ཀྱང་དེ་ཉིད་ཞིག་བསྟན་ཤོག་བ། ཨ་ནི་ད་དེ་ད་ལྟ་ང་ཚོ་ཧ་གོ་བ་དེ་རེད། ཨ་ནི་ཧ་མ་གོ་བའི་ད་དེ་འདྲ་འཇིགས་སྐུལ་རིང་ལུགས་ག་ཚོད་ཞིག་ད་ལྟ་ཏཱ་ལི་བན་གྱི་ཉ་རས་དང་ཁོ་ཚོའི་འབྲེལ་བ་ཡིན་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཆ་རྐྱེན་གསུམ་པ་དེ་ད་ལྟ་ཕ་གི་ནང་ལ་ཡོད་རྒྱུ་མི་རིགས་ཚང་མ་ལ་ཐོབ་ཐང་གཅིག་པ་སྤྲད་ལབ་མཁན་དེ་ད་ངས་ཁག་པོ་ཞེ་པོ་ཅིག་རེད་བསམ་འདུག་ར་བ། ཡིན་ན་དེ་ཚོ་སྐོར་ལ་ད་ལྟ་དམིགས་བསལ་གྱི་དེ་རིང་གི་ཅིག་དཀའ་ངལ་ཡོད་པ་ཅིག་གལ་མི་འདུག་ར་བ། ད་ཡིན་ན་གང་ལྟར་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དཔེར་ན་ཏཱ་ལི་བན་ཁོ་རང་ད་པ་ཤུ་ཏུན་ཆགས་ཀྱི་རེད་བ། ཨ་ནི་ཡང་ཕ་གི་ནང་ལ་ད་དེ་གི་མི་རིགས་གཞན་མ་ད་དེ་གི་ཏཱ་ཇི་ཀི་སི་ཐན་རེད། ཨུ་སི་པ་ཀི་སི་ཐན་གྱི་མི་རིགས་མང་པོ་ཞེ་པོ་ཅིག་ཡོད་རེད་ཕ་གི་ནང་ལ་རེད་བ། འོ་ཁོ་ཚོ་ཚང་མ་ལ་ཐོབ་ཐང་སྤྲད་ད་ཁག་པོ་རེད་འགྲོ་བ། ཨ་ནི་དམིགས་བསལ་ད་དེ་ག་རེ་ཟ་ཤི་ཡ་ཡང་ག་ལ་གང་འཚམ་ཅིག་ཕ་གི་ནང་ལ་ཡོད་རེད། ད་དེ་གི་ད་ལྟ་འདི་ག་རེ་ཟེར་ང་ཚོ་གི་ཨབ་གྷ་ནི་སི་ཐན་ནང་རེད་བ། ཨ་ནི་ད་ལྟ་འདི་ཏཱ་ལི་བན་ཁོ་རང་ཚོ་དེ་སུ་ནི་ཆགས་ཀྱི་རེད་བ། ཨ་ནི་ཤི་ཡ་དེ་ཚོ་ལ་ཡང་སུ་ནི་དང་གཅིག་པ་གཅིག་རྐྱང་རྐུབ་བཀྱག་སྤྲད་དེ་ཚོ་ཁག་པོ་རེད་བསམ་འདུག་བ། འོ་ད་གང་ལྟར་ག་རེ་ཡིན་ན་མེད་ན་ད་ལྟ་འདི་གི་འཛམ་གླིང་རྒྱལ་སྤྱི་གི་བསྟན་པའི་ཆ་རྐྱེན་གསུམ་དེ་ད་ལྟ་ཁོང་ཚོ་གི་གྲུབ་ཡོད་པའི་དེ་རིགས་ཀྱི་རྣམ་འགྱུར་ཞིག་གལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱལ་སྤྱི་གི་ངོས་ནས་ཁོང་ཚོ་ངོས་འཛིན་བྱེད་ཡ་དེ་དང་ད་ད་ལྟའི་ཆ་ལ་དཀའ་ལས་ཁག་པོ་ཞིག་ཆགས་བསྡད་འདུག་རེད་བ། དེ་ཆ་ད་དེ་ནི་མཐའ་མ་དེ་ལ་ད་ཨབ་གྷ་ནི་སི་ཐན་གྱི་དཔལ་འབྱོར་གྱི་གནས་སྟངས་དེ་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། ད་འདི་ག་རེ་ཟེར་ན་ད་འདི་ག་རེ་ཟེར་ཏཱ་ལི་བན་མ་སླེབས་ཀྱི་སྔོན་ལ་ཨ་ནི་ཨབ་གྷ་ནི་སི་ཐན་ད་ལྟ་འདི་ཨ་ཤུབ་གྷ་ནི་གི་གཞུང་འདི་ག་ལ་གང་འཚམ་དེ་རེད་དམངས་གཙོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ད་དེའི་སྐབས་སུ་ཏིག་ཙམ་བུ་མོ་ལ་ཐོབ་ཐང་ཡོད་པ་འདྲ་བོ་དང་ད་དཔལ་འབྱོར་ཏིག་ཙམ་ཡར་རྒྱས་འགྲོ་ཡི་བཟོ་འདྲ་ཞིག་ཡོད་རེད། དེ་འདྲ་གི་སྐྱོ་བོ་ཞེ་དྲག་དེ་ཡོད་མ་རེད་བ། ད་ཏཱ་ལི་བན་གྱིས་བཟུང་ཚར་རེད་རྗེས་ལ། ད་ལྟ་དང་ཨབ་གྷ་ནི་སི་ཐན་ནང་ལ་ཧང་སང་ཉམས་དང་ད་མི་མང་པོ་ཞིག་དཔལ་འབྱོར། དཔེར་ན་ཆ་བཞག་ན་ད་ཕ་གི་ནང་ལ་ཁ་ཤས་ད་ལྟ་ཁྱིམ་ཚང་ཁ་ཤས་བྱེད་སྟངས་ལས་ཀ་དེ་སྔོན་མ་ད་ང་ཚོ་དུས་རབས་18་19་དེ་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ཐོག་ལ་ང་ཚོ་BBC་ནང་ཐོན་རེད་དེ་གི་གསར་འགྱུར་དེ་རེད་བ། ད་དེ་ག་རེ་བྱེད་འདུག་ཟེར་ན་དེ་ཨབ་གྷ་ནི་སི་ཐན་གྱི་དེ་གྲོང་གསེབ་ཅིག་ནང་ལ་ཨ་ནི་ད་ཨ་མ་ཅིག་ལ་ཉེ་ན་སྤུ་གུ་གང་དེ་གསུམ་བཞི་ཞིག་འདུག་བ། ཨ་ནི་ཨ་མ་སྤུ་གུ་གསོ་ཐུབ་ཀྱི་ཡོད་མ་རེད། སྤུ་གུ་གསོ་ཐུབ་ཀྱི་མ་སོང་ཨ་ནི་བུ་མོ་ཆུང་ཆུང་ཅིག་མནའ་མ་སྤྲད་ཤག་ད། བུ་མོ་དེ་ལོ་10་14་མ་གཏོགས་སླེབས་ཡོད་མ་རེད་ད། ད་དེ་མནའ་མ་སྤྲད་ཨ་ནི་རྡོག་རྡོག་བུ་མོ་དེ་ད་ཕ་གིའི་མནའ་མ་རེད་ཟེར་ཁྱིམ་ཚང་དེ་ཁོ་ཚོ་གིས་གསོ་དགོས་ལབ་རེད། ད་རྡོག་རྡོག་ཨ་མ་དེ་ལ་ཕར་བཅར་འདྲི་བྱེད་དགོས་ཟེར་ཨ་མ་དེ་ག་རེ་ལབ་ཟེར་ན། ད་ད་ལྟའི་ཆ་ལ་ད་ང་བུ་མོ་དེ་མནའ་མ་མ་སྤྲད་རང་སྤྲད་རེད་ཤག་ད་མནའ་བུ་མོ་དེ་མ་བཙོང་རང་བཙོང་རེད་ཤག་ད་དུང་བཙོང་ང་ར་ཆགས་ཡོད་རེད་བ། གལ་སྲིད་བུ་མོ་དེ་ཉར་བསྡད་པ་ན་ཨ་ནི་ངའི་སྤུ་གུ་གཞན་མ་ཚོ་ལ་ཁ་ལག་སྤྲད་ཐུབ་ས་མ་རེད་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དཔེ་ཆ་དེ་ལ་གཞི་བཞག་པ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨབ་གྷ་ནི་སི་ཐན་དཔལ་འབྱོར་གྱི་གནས་སྟངས་དེ་ཞེ་པོ་ཞིག་ཉམས་ཀྱི་ཡོད་དེ། གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་དཔལ་འབྱོར་ཞིག་ག་རེ་ཉམས་ནས་ཟེར་ན་འཛམ་གླིང་རྒྱལ་སྤྱི་ཡིན་ན་རེད་ཡང་མིན་ན་ཨ་རི་དེ་ཚོ་གི་ངོས་ནས་ཨ་རི་དང་ཁོ་ཚོ་ངོས་ནས་གང་ལྟར་ཏཱ་ལི་བན་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཤག་སྔོན་མ་གི་ད་ཨ་ཤུབ་གྷ་ནི་གི་གཞུང་དེ་དང་མ་འདྲ་བ་ད་ལྟའི་ཆ་ལ་ཁོ་ཚོ་ལ་དཔལ་འབྱོར་ཉེས་པ་ཞེ་པོ་བཏང་གི་རེད། ཁོ་ཚོ་གི་ད་ལྟ་ཏཱ་ལི་བན་གི་ད་ཕ་གིའི་ལས་ཀ་བྱེད་སྟངས་མང་པོ་ཞིག་ཁོ་ཁྲིམས་དང་འགལ་འགྲོ་ཡོད་སོང་ད་དེ་ཚོ་ལ་གཞི་བྱས་ནས་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་གི་ཡོད་རེད། ད་ཡིན་ན་ཡང་དཔལ་འབྱོར་གྱི་ཉེས་པ་དེ་མྱངས་མཁན་དེ་ཏཱ་ལི་བན་ཆགས་ཀྱི་ཡོད། མྱངས་མཁན་དེ་སུ་མྱངས་རེད་ཟེར་མི་མང་མྱངས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་མི་མང་གི་དཀའ་ངལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་མཐའ་མ་དེ་ལ་ང་ཚོ་ད་དེ་རིང་ཅིག་ད་རིང་པོ་ད་ཆགས་ཡིན་ན་མཐའ་མ་དེ་ལ་ངས་ཐུང་ཐུང་བཤད་པ་ན། ད་ཡིན་ན་ད་ལྟའི་ཆ་ལ་ཏཱ་ལི་ཁ་ས་དེ་ཨབ་གྷ་ནི་སི་ཐན་དེ་འདྲའི་དཀའ་ངལ་ཡོང་བ་གི་ད་ག་དེ་ཐུག་ས་ཅིག་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཏུ་ཐུག་གི་འདུག་ཟེར་དེ་འདྲ་གི་ད་གང་ལྟར་ཨབ་གྷ་ནི་སི་ཐན་གི་དེ་འདྲ་གི་ད་ང་ཚོ་ད་ང་ཚོ་ཨེག་ཊི་བི་སི་ལབ་དགོས་རེད་བ། དེ་འདྲ་གི་ལབ་ཀྱི་ཡོད་རེད། དེ་ཚོ་ཉིད་ལ་ད་ཨ་རི་ནང་དེ་ཉན་བྱ་ཡོད་རེད། ཁོ་ཚོ་ད་ག་རེ་ལབ་ཡོད་ཟེར་ན། ད་ད་ལྟའི་ཆ་ལ་རྒྱལ་སྤྱིའི་ངོས་ནས་ཨ་ནི་རྦད་དེ་ཤུགས་ཆེ་བོ་ཞིག་གང་ལྟར་ཏཱ་ལི་བན་ལ་བཀར་གྱི་མི་འདུག་ལབ་རེད། ཆ་རྐྱེན་ཞིག་བསྟན་པ་ཙམ་ཞིག་མ་གཏོགས་དངོས་གནས་ཚོ་གི་རྦད་དེ་མུ་མཐུད་བཀར་ཡ་དེར་བྱེད་ཀྱི་མི་འདུག་ལབ་རེད། ད་གལ་སྲིད་རྒྱལ་སྤྱི་ཡིན་ན་རེད་ཡང་མིན་ན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚོ་མུ་མཐུད་ཏཱ་ལི་བན་བཀར་བྱས་ད་ཆ་རྐྱེན་དེ་མ་འགྲོ་ཤེ་ན་ཨ་ནི་རྒྱལ་སྤྱི་ཀྱིས་ཁོང་ཚོ་ཅིག་གོམ་པ་ཞིག་རྒྱག་གི་རེད་ལབ་རེད། གཞན་མ་ཆ་རྐྱེན་ཞིག་བསྟན་ཨ་ནི་ད་སྒོ་རྒྱག་པ་ར་བྱས་ན་ཡོང་གི་མ་རེད་ཟེར་དེ་འདྲ་ག་ད་ཅིག་ལབ་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨབ་གྷ་ནི་སི་ཐན་གྱི་གནས་སྟངས་དེ་དེ་འདྲ་རུ་ཅིག་ཆགས་ཤག་ཨ་ནི་ད་དེ་གི་རྗེས་ལ་འགྱུར་བ་ཡག་ག་ཚོད་ལ་གང་འདྲ་འགྲོ་ཡི་འདུག་ཡང་མིན་ན་ད་གང་ལྟར་གནས་སྟངས་དེ་ག་རེ་ཆགས་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ཏིག་རིང་དྲགས་འདུག་བ། ད་སྐར་མ་ཁོ་རང་40་ཙམ་ཕལ་ཆེར་ཆགས་ཤག་རེད་བ། དེ་བྱས་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་ཡང་དེ་ལ་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞི་བཞག་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ཨ་ནི་ཚང་མ་གིས་གཟིགས་རོགས་གྱིས་ནས། ལགས་སོ། ཨ་ནི་ཐུགས་རྗེ་གནང་། དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ཅག་པོ་བྱེད།